ཞོགས་པ་བདེ་ལེགས། ལགས་སོ། ད་ཁ་སང་ང་ཚོ་དེ། དེབ་ཀྱི་ཤོག་གྲངས་153་བྱས། ལེའུ་གསུམ་པ་བྱས། ཚིགས་བཅད་དེ་ག་རེ་ཟེར་རེད། 27་ཡིན་ཟེར། 27། ཚིགས་བཅད་27། 27་རེད་ཤག་ད་27་ནང་ལོགས་ལ་ཁ་སང་འདི་རེད་བ། ད་བློ་གྲོས་དང་ལྡན་པ་རྣམས་ད། དོན་བདུན་འདུ་ཤེས་འདུས་ག་ལ། ད་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱིས་གཙོ་བོ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་དང་དེས་མཚོན་པའི་ད་སློབ་ཚོགས་དེ་ཚོ་ལ་གསུང་གི་ཡོད་རེད། དེ་ཡིན་དུས་དེ་དང་ཞོར་ལ་ཡང་ད་དེ་རྒྱུད་དེ་རྒྱུད་ནས་ནི་ང་རང་ཚོ་ལ་ཡིན་ན་ཡང་ག་རེ་བསླབ་བྱ་གསུང་གི་ཡོད་རེད་ལབ་ན། དེ་ནས་བློ་གྲོས་དང་ལྡན་པ་ཟེར་དུས། བློ་གྲོས་དང་ལྡན་པ་ཟེར་དུས་ག་ལ་རྣམ་དཔྱོད་ཀྱི་ཤེས་རབ་ཡོད་དེ་ཉིད། དེ་ནས་ལེགས་ཉེས་དཔྱོད་པའི་ཤེས་རབ་ཡོད་དེ་ཉིད་གཅིག་གིས། དེ་ནས་གཅིག་གིས་རྐྱེན་སྐྱོན་པ་ཉེས་པ་ཟད་ཡ་ཆེད་དུ་དང་ཡོན་ཏན་གོང་འཕེལ་དུ་འགྲོ་ཡ་གི་ཆེད་དུ་དེ་ནས་དུས་རྟག་ཏུ་འབད་རྩོལ་བྱེད་དགོས་རེད། སྒྱིད་ལུག་བྱེད་རྒྱུ་ཡོད་མ་རེད། ད་ཇི་ལྟར་ང་ཚོ་རྣམ་དཔྱོད་དང་ལྡན་པ་ཟེར་དུས་ཤེས་རབ་རེད་པ། ད་བློ་གྲོས་དང་ལྡན་པ་ཟེར་དུས་ཤེས་རབ་རེད་པ། ང་ཚོ་ནམ་རྒྱུན་རྗེ་བཙུན་འཇམ་དཔལ་དབྱངས་བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཟེར། ང་ཚོ་ཞུ་བ་འཐེན་པ་ནང་བཞིན་བྱས་ནས། གསོལ་བ་འཐེན་པ་ནང་བཞིན། གསོལ་བ་འདེབས་པ་ནང་བཞིན་བྱས་ནས། བློ་གྲོས་ཡོད་དེ་ཉིད་གཅིག་ལ་ད། ད་ལྟ་དེ་སྔོན་ལ་མང་པོ་ཞུས་ཚར་རེད། དེ་ནས་དགེ་དང་སྐྱོན་མང་པོ་ཅིག་ངོ་སྤྲོད་གནང་ཚར་རེད། དེ་ནས་ཅིག་གི་སྐྱོན་དང་ཡོན་ཏན་མང་པོ་ཅིག་ངོ་སྤྲོད་གནང་ཚར་བ་ཡིན་དུས། ད་དེ་སྔོན་ལ་ཁོ་རང་ལ་ཡ་སངས་རྒྱས་ཀྱི་སྐུ་སྒྲུབ་ཡག་གི་རྒྱུ་དེ་དང་། སངས་རྒྱས་ཀྱི་སྐུ་ཟེར་དེ་འབྲས་བུ་ཅིག་བྱས། དེ་སྒྲུབ་བྱེད་ཀྱི་རྒྱུ་དེ་ད་ཅིག་སློབ་པའི་སྐབས་ལ་ཡ་བསོད་ནམས་ག་འདྲས་བསགས་ཡོད་པ་དང་། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་སློབ་པའི་ལམ་སུ་སློབ་པའི་སྐབས་སུ་ཡང་བསོད་ནམས་དེ་བསགས་པ་ལ་བརྟེན་ནས། དེ་ནས་མཐར་སྐུ་བཞིའི་གོ་འཕང་ཐོབ་པའི་སྐབས་སུ་སྐུ་ཡི་ཡོན་ཏན་དེ་འགྲུབ་པ་རེད་ཟེར་ཅིག་ད་ངོ་སྤྲོད་གནང་ཚར་དུས། ད་བློ་གྲོས་ཡོད་དེ་ཉིད་གཅིག་གིས་ད་དེ་སྐྱོན་དེ་ཕར་ད་དེ་སྒྲུབ་བྱེད་ཀྱི་ད་ག་རེ་ཟེར་བ། ད་གོ་འཕང་དེ་ཐོབ་པར་བྱེད་ཡག་གི་སྒྲིབ་བྱེད་ཀྱི་སྐྱོན་དེ་ཕར་ཟད་པར་བྱེད་ཡག་ད་སྐྱོན་དེ་སྐབས་སུ་བབ་པ་དེ་རེད། ད་ང་ཚོ་ཉོན་སྒྲིབ་ཤེས་སྒྲིབ་ཟེར་གཉིས་ཡོད་པའི་ནང་དེ་ཞིག་ཟེར་གྱི་ཡོད་ས་མ་རེད། ང་ཚོ་དེ་ལས་ཀྱི་སྒྲིབ་པ་ཟེར་ཅིག་ལས་སྒྲིབ་ཟེར་ཅིག་ལས་ཀྱི་སྒྲིབ་པ། ལས་ཀྱི་ཉེས་པ། ད་སྐྱེ་བ་སྔོན་མ་ཡིན་ནའི་འདྲ། སྐྱེ་བ་སྔོན་མ་མང་པོ་ཅིག་ནས་ཡང་ད་སྐྱེ་བ་ཐོག་མ་མེད་པ་ནས། ནང་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་ཟེར། ད་སྡིག་པ་བྱས་བྱས་པའི་ཉེས་པ་དེ་ཚོ་ཕར་ཟད་པར་བྱེད་ཡག་དེ་ནས་རང་རྒྱུད་ལ་ཡོན་ཏན་དེ་ཚོ་སྐྱེ་བར་བྱེད་ཡག་དེ་ནས་ཐ་ནས་དེ་ནས་གཞི་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་མགོ་གནོན་བྱེད་ཡག་གི་ད་མགོ་གནོན་ཐུབ་ཡག་ཅིག་ཡོད་རེད། དང་པོ་རྒྱུ་ནི་ཉེས་པ་མ་ཟད་པ་ལ། ཉེས་པ་ཟེར་དུས་ག་ལ་ལས་ཉོན་གཉིས་ཀྱི་གཞི་བྱས་ནས། ལས་དང་ཉོན་མོངས་གཉིས་ཀྱི་གཞི་བྱས་ནས། ད་ལས་དང་ཉོན་མོངས་ཟེར་དུས་ཉོན་མོངས་ཀྱི་གཞི་བྱས་ནས་བསགས་ཤིང་འཇུག་གི་ལས་ཀྱི་སྒྲིབ་པ་དེ། ལས་སྒྲིབ་དེ་ཕར་མ་ཟད་པ། དེ་ནས་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡ་དེ་སྤོང་ཐབས་ཟད་པ་རེད། སྤོང་ཐབས་སྤོང་ཡག་གི་ཐབས་མེད་པ་ཡིན་དུས་ག་ལ། ད་ང་ཚོ་བཅོམ་ལྡན་འདས་ཀྱིས་བཤགས་པའི་མདོ་ལྟུང་བཤགས་ནང་ལོགས་ཁོ་རང་ནང་ལོགས་ལ་ཡ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ལས་ཀྱི་སྒྲིབ་པ་གང་ཡིན་པ་དེ་དག་ཐམས་ཅད་བཤགས་པ་བྱེད་ཀྱི་ཟེར། དང་པོ་བཤགས་པ་བྱེད་ཡ་ཅིག་ལས་ཀྱི་སྒྲིབ་པ་དེ་ཚོ་གསུངས་ཡོང་གི་འདུག་ལས་སྒྲིབ་དེ་མ་ཟད་པར་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ལས་ཀྱི་ཉེས་པ་ཟད་ཡ་ཆེད་དུ་དང་། ཡོན་ཏན་དོན་ཡོན་ཏན་གོང་མ་དེ་ཚོ་ཡོན་ཏན་མ་སྐྱེས་པ་སྐྱེ་བར་བྱེད་ཡ་གི་དོན་དུ་དུས་རྟག་ཏུ་འབད་པར་བྱེད་དགོས་ཀྱི་རེད་ཟེར། ད་མཐའ་དོན་མཐའ་སྡོམ་གྱི་ད་དོན་བསྡུས་ཀྱི་བསླབ་བྱ་གསུངས་བཞག་པ་རྩ་བ་འདི་རེད་ཤག་དེ་ནས་དེ་གཞུག་གུ་ལ་ཡང་ང་ཚོ་བྱས་ཙང་ད་ཉེས་པ་ཡོང་ཡག་གི་རྩ་བ་འདི་ཟེར། ད་ལུས་ངག་གི་ཉེས་པ་ཡོང་ཡག་གི་རྩ་བ་འདི། ད་ལུས་ངག་ཡིད་གསུམ་གྱི་ཉེས་པ་ཟེར་ནས་མི་འདུག་ད་ཡོང་ཡག་གི་རྩ་བ་འདི་ཉོན་མོངས་རེད། ཉོན་མོངས་ག་རེ། ཆགས་སྡང་རྨོངས་གསུམ་འདི་རེད། ཆགས་པ་ཞེ་སྡང་གཏི་མུག་གསུམ་འདི་རེད། ད་དེ་ཡིན་དུས་རྩ་བ་འདི་དེ་སྤོང་དགོས་ཀྱི་རེད་གསུང་ཡག་རྩ་བ་འདི་རེད་ཤག་ཆགས་དང་ཞེ་སྡང་གཏི་མུག་དང་། ཉེས་པ་ཁྱད་ནས་ཡོངས་སུ་སྤོངས། མ་ཆགས་ཞེ་སྡང་གཏི་མུག་མེད། ཡོན་ཏན་ཁྱད་ནས་གུས་པར་བསྟེན། བྱས་ཙང་ད་ཉེས་པ་ཟེར་དུས་ག་ལ་ཆགས་སྡང་རྨོངས་གསུམ་གྱི་ཉེས་པའམ། ད་ཆགས་སྡང་རྨོངས་གསུམ་གྱི་ཉེས་པའམ། ད་དུས་ཚོད་ཆགས་སྡང་རྨོངས་གསུམ་དེ་ཉེས་པ་ཡིན་པ་ཟེར་དུས། ད་ཇི་ལྟར་ཉེས་པ་ཟེར་དུས་སྐྱོན་ཟེར་གྱི་ཡོད་རེད། སྐྱོན་གྱི་ཆ། ད་ཆགས་པ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད། ད་ང་ཚོ་ཆགས་སྡང་དཔེ་ཚེ་འདི་ལ་ཆ་བཞག་པ་ཡིན་ན་ཡང་འདོད་ཆགས་ཀྱི་གཞན་དབང་དུ་སོང་བ་ཡིན་ན་རང་རྒྱུད་ལ་མ་སྐྱིད་པ་བྱ་ཡ་ཅིག་དང་། དེའི་ཀུན་ནས་བསླངས་ནས་ལས་ངན་པ་ཅིག་མ་གཏོགས་བསགས་ཡ་མེད་པ་རེད། འདོད་ཆགས་ཀྱི་གཞན་དབང་དུ་སོང་བ་ཡིན་དུས་རང་མ་སྐྱིད་པ་ཡིན་པ་མ་ཟད། ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་གྱི་མནར་འགྲོ་མཁན་གྱི་ལས་ངན་པ་ཞིག་བསགས་ཡ་མ་གཏོགས་མེད་པ་ཐག་ཆོད་པ་བྱས། དེ་ནས་ཞེ་སྡང་སྐྱེས་པས་ན་ད་མངོན་གསལ་དོད་པོ་རེད། ད་ཞེ་སྡང་སྐྱེས་པས་ན་ལུས་ངག་གི་སྤྱོད་ལམ་དེ་ཚོ་ཡང་རྦད་དེ་རྩུབ་པོ་ཆགས་འགྲོ་ཡ། དེ་ལ་བརྟེན་ནས་དེ་ནས་ཡིད་ལ་ཡང་ཞེ་སྡང་ཟེར་དུས་གནོད་སེམས་སྐྱེ་ཡ། དེའི་དབང་གིས་དེ་ནས་གནོད་སེམས་སྐྱེས་པ་ཡིན་དུས་ལས་ངན་པ་ཞིག་བསགས་ཀྱི་ཡོད་ལ། ཡིད་ཀྱི་ལས་ངན་པ། གནོད་སེམས་དེ་དང་མཉམ་དུ་ལ་ཡ་ད་བྱ་བ་ངན་པ་ཅིག་ལས་ཡོང་དུས་བྱ་བ་ངན་པ་དེ་ལ་ཡིད་ཀྱི་ལས་ཟེར་གྱི་ཡོད་རེད་བ། དེ་ཡིད་ཀྱི་ལས་ངན་པ། དེ་གིས་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་ལས་ངན་པ་ག་ས་འབྲས་བུ་ངན་པ་ཅིག་སྐྱེ་གི་ཡོད་པ། སྐྱེ་གི་ཡོད་རེད། གནོད་སེམས་སྐྱེས་པ་དེ་གིས། དེ་ནས་གཏི་མུག་ལབ་དུས་ག་ལ་གཏི་མུག་ཟེར་དུས་སྒྲུབ་སྟངས་མ་ཤེས་པ་རེད་བ། སྤྱིར་བཏང་ང་ཚོས་གཏི་མུག་ཟེར་དུས་བདེན་འཛིན་ཁོ་རང་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་གཏི་མུག་ལབ་དུས་ག་ལ་མི་ཤེས་པའི་བློ། གནས་ལུགས་གང་དང་གང་ཡིན་པ་དེ་གས་ད་གཞིའི་གནས་སྟངས་གང་གཞིའི་གནས་སྟངས་ཡོད་བསྡད་པ་དེ་མ་ཤེས་པ་ཡིན་ཙང་གཏི་མུག་ཟེར་གྱི་ཡོད་རེད་བ། སྤྱིར་བཏང་གཏི་མུག་དེ་ལ་ཡང་མི་ཤེས་པའི་ཆ་གཅིག་དང་འཛིན་པ་ཕྱིན་ཅི་ལོག་གཉིས་ཡོང་གི་ཡོད་རེད། ད་ཕྱིན་ཅི་ལོག་གི་བློ་གཅིག་དང་མི་ཤེས་པའི་བློ། ང་ཚོ་ནམ་རྒྱུན་མ་རྟོགས་པ་དང་ལོག་པར་རྟོག་པ་ཟེར། མ་རྟོགས་པའི་བློ་ཅིག་ཡང་བཞག་ཆོག་གི་འདུག་ལོག་པར་རྟོག་པ་ཟེར་བཞག་ཆོག་གི་འདུག་གཉིས་བཞག་ཆོག་གི་འདུག་ད་དེ་གཉིས་ཀྱི་གཞན་དབང་དུ་སོང་ཡིན་ན་མི་ཤེས་པའི་དབང་གིས་ཕྱིན་པས་ན་བྱ་བ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། བྱ་བ་སྒྲུབ་མ་ཤེས་པ་ཡིན་དུས་དེ་ནས་ག་དུས་ཡིན་ནའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཉོན་མོངས་གོམས་པའི་དབང་གིས་ཉོན་མོངས་དེའི་ཕྱོགས་ལ་འགྲོ་ཡ་ཅིག་མ་གཏོགས་ཡང་དག་པའི་ལམ་ལ་འགྲོ་ཐུབ་ཀྱི་མེད་པ་ཡིན་དུས་གཏི་མུག་གིས་དེ་ནས་ང་རང་ཚོ་ལས་ངན་པ་བསགས་ཡ་གི་གཞི་བྱེད་ཡ་ཅིག་མ་གཏོགས་བཟང་པོ་སྒྲུབ་ཡ་གི་རྐྱེན་བྱེད་ཀྱི་མེད་པ་ཡིན་དུས། ད་གཏི་མུག་དང་འདོད་ཆགས་དང་ཞེ་སྡང་དེ་ཚོ་ཉེས་པར་མཁྱེན་ཟེར། ད་སྐྱོན་དེ་ཧ་གོ་ཡ། ད་དེ་ཚོ་ཕར་སྐྱོན་དེ་ཧ་གོ་ནས་དེ་ཡོངས་སུ་སྤོང་ཟེར། ད་སྐྱོན་དེ་ཧ་གོ་བ་བྱས་ནས་ད་དེ་ཚོ་སྤོང་དགོས་རེད་ལབ་དུས་ག་ལ། དེ་ནས་ད་ལྟ་སྐབས་སུ་བབ་པ་ཁ་ཐུག་ཁོ་རང་ད་ང་ཚོ་སྤང་ཐུབ་ཡ་དེ་ཡོད་མ་རེད། བྱས་ཡིན་ན་ཡང་འདོད་ཆགས་ཞེ་སྡང་སྐྱེ་སའི་ཡུལ་དེ་ཐག་རིང་བ་དེ་ང་ཚོ་ཡིན་ན་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་འདོད་ཆགས་ཞེ་སྡང་ལ་སོགས་པ་སྐྱེ་ཡ་དེ་རང་རྒྱུད་ལ་འདོད་ཆགས་ཞེ་སྡང་ཡོད་པ་བྱས། དེ་ནས་ཡུལ་ཉེ་བོ་ཡོད་པ་བྱས། དེ་ལ་ཡང་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ན་ཉོན་མོངས་སྐྱེ་གི་རེད་ལབ་ཡོང་དུས་ག་ལ། འདོད་ཆགས་སྐྱེ་སའི་ཡུལ་དང་ཞེ་སྡང་སྐྱེ་སའི་ཡུལ་ལས་ཐག་རིང་བསྡད་ཡ། ད་ལྟ་གནས་སྐབས་ཀྱི་ཆ་ནས་ད་སྤོང་ཡ་དེ་ག་འདྲས་སེ་སྤོང་དགོས་ལབ་ན་ཐག་རིང་བསྡད་ཡ་ཅིག་རེད། ཐག་རིང་བསྡད་པ་ཡིན་ན་ཆགས་པ་སྐྱེ་སའི་ཞེ་སྡང་། ཆགས་པ་སྐྱེ་སའི་ཡུལ་དང་ཞེ་སྡང་སྐྱེ་སའི་ཡུལ་དེ་མཐོང་ཡ་མེད་པ་ཅིག་ཡིན་ན། དེ་ནི་ཁོ་ནམ་ཞིག་ཉི་མ་ཕྱེད་ཟླ་བ་ཕྱེད་ལོ་ཕྱིན་པ་ཡིན་ན། དེ་ནས་དེ་ལ་བརྟེན་པའི་ཆགས་པ་སྐྱེ་གི་ཡོད་མ་རེད། དེ་ལ་བརྟེན་པའི་སྡང་བ་སྐྱེ་གི་ཡོད་མ་རེད་བ། འོ་དེ་འདྲས་ཅིག་སྤོང་དགོས་ས་རེད། དེ་ནས་ཨ་ནི་སྐབས་སུ་བབ་པ་ནི། འདོད་ཆགས་སྐྱེ་སའི་ཡུལ་དང་ཞེ་སྡང་སྐྱེ་སའི་ཡུལ་དང་ཡོད་པའི་སྐབས་དེ་ལ་ནི་ག་འདྲས་བྱས་ཡོད་ན་སྤོང་སྟངས་གཅིག་དང་ག་རེ་བྱས་པ་རེད་ཟེར་ན། ད་དེ་ཡུལ་ཐག་རིང་པོ་འགྲོ་ས་མེད་པ་ཡིན་ན། ད་དེ་དང་དཔེ་དེ་ག་དུས་ཡིན་ནའི་མཉམ་དུ་གཤིབ་དགོས་ཡ་དང་མཉམ་དུ་བསྡད་དགོས་ཡ་ཅིག་ཡིན་པ་ཡིན་ན། ད་ནི་ཆགས་པ་དང་ཞེ་སྡང་གཉིས་ག་འདྲས་སེ་སྤང་དགོས་ལབ་ན། ཆགས་པ་སྐྱེ་སའི་ཡུལ་དེ་ལ་ཡང་མི་སྡུག་པ་སྒོམ་ཡ་རེད་བ། མི་སྡུག་པ་ཟེར་དུས་ད་སྐྱོན་གཅིག་གི་ཕ་གི་ཆགས་པ་ག་བ་སྐྱེ་གི་ཡོད་རེད། ཆགས་པ་སྐྱེ་སའི་ཡུལ་དེ་ག་བ་རེད་ལབ་ན། ཁ་སང་ང་ཚོ་ཡ་གི་མི་གཙང་བའི་ལུས་ཕུང་པོ་དེ་ལ་ཆགས་པ་སྐྱེ་གི་ཡོད་རེད་བ། ད་ང་ཚོ་མི་ལ་ཆ་བཞག་པ་ཡིན་ན་ཆགས་པ་སྐྱེ་སའི་ཡུལ་དེ། ད་གཅིག་གི་མི་དང་མི་གི་ཆགས་པ་སྐྱེ་ཡོང་དུས་ག་ལ་གཙོ་བོ་དེ་ད་ཕུང་པོ་ལ་ཆགས་པ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ཆགས་པ་སྐྱེ་ད་མཉམ་དུ་བསྡད་དགོས་ཀྱི་ཡོད་ན། མཉམ་དུ་བསྡད་དེ་གཅིག་ཐག་རིང་པོ་འགྲོ་མ་ཐུབ་པ་དེ་འདྲ་ཡིན་ན། དེ་ལ་ཡང་ཆགས་པ་བཀག་ཡ་གི་གནས་སྐབས་ཀྱི་ཆགས་པ་བཀག་ཡ་ཆེད་དུ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། མི་སྡུག་པ་སྒོམ་ཡ་དེ་རེད། མི་གཙང་བ་སྒོམ་ཡ། ཁ་སང་ཡ་གི་ངོ་སྤྲོད་གནང་བ་ནང་བཞིན་མི་གཙང་བའི་སྐྱོན་སྒོམ་ཡ། ད་མི་གཙང་བའི་ཕྱོགས་ཐམས་ཅད་དུ་བསམ་བློ་བཏང་ནས་དེ་ནས་དེ་ལ་ཆགས་པའི་ཆགས་པ་འདོར་ཡ་བྱེད། ད་ཞེ་སྡང་སྐྱེ་སའི་ཡུལ་དེ་མཉམ་དུ་ལ་ཡང་ག་དུས་ཡིན་ནའི་མཉམ་དུ་བསྡད་དགོས་ཀྱི་ཡོད་ན། ད་དེ་ཡང་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། ད་ང་རང་གིས་དཔེ་དེ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་སྒོ་ཀུན་ནས་སྐྱོན་མ་གཏོགས་ཡོན་ཏན་རྒྱུན་མཐོང་གི་ཡོད་མ་རེད། དེ་མ་ཡིན་པ་སྐྱོན་གྱི་ཆ་ཡོད་པ་ཡོན་ཏན་གྱི་ཆ་ཡོད་པ་བསམ་བློ་བཏང་། རེད་བ། གང་ཟག་ཆགས་པ་སྐྱེ་སའི་ཡུལ། ཞེ་སྡང་སྐྱེ་སའི་ཡུལ་དེ་ལ་ཡང་སྒོ་ཀུན་ནས་སྐྱོན་ཡིན་པ་ཅིག་རྩ་བ་ཉིད་སྲིད་ཀྱི་ཡོད་མ་རེད། ང་ཚོ་མི་གཅིག་ཡིན་ཙང་མི་གཅིག་ལ་ཡང་སྐྱོན་གྱི་ཆ་ཡོད་རེད། ཡོན་ཏན་གྱི་ཆ་ཡོད་རེད། ཡིན་ནའི་དེ་གཉིས་གཉིས་ཤས་ཆེ་ཆུང་ཡོད་རེད། ད་ཤས་ཆེ་ཆུང་ཡོད་རེད་མ་གཏོགས་གཞན་སྐྱོན་གྱི་ཡོན་ཏན་གྱི་ཆ་རྩ་ནས་མེད་པ་ཅིག་མི་གཅིག་ཡོད་མ་རེད་བ། ཡིན་དུས་ག་ལ་དེ་གི་ཡང་ཕྱོགས་བསམ་བློ་བཏང་ནས། ཡོན་ཏན་གྱི་ཆ་ཡོད་པ་སྐྱོན་གྱི་ཆ་ཡོད་རེད་བསམ་པའི་བསམ་བློ་བཏང་ཡ་གཅིག་དང་། ཡང་ན་དེ་གི་བསམ་བློ་བཏང་མ་ཐུབ་པའི་ད་བཏང་བ་ལ་བརྟེན་ནས་ནི་གཅིག་གི་བསམ་བློ་ནང་ལོགས་ལ་གནོད་སེམས་ཀྱི་ད་བློ་དེ་མ་ཤེས་པ་ཡིན་ན། ཨ་ནི་ག་རེ་བསམ་བློ་བཏང་དགོས་ལབ་ན། ཨ་ནི་གཅིག་ག་རེ་ཟེར་བ། གནོད་པ་སྐྱེལ་མཁན་གྱི་ཞེ་སྡང་གནོད་པ་སྐྱེལ་མཁན་ད་སོ་སོ་ལ་ཡང་གནོད་པ་སྐྱེལ་མཁན་མི་དེ་ལ་ཡང་འོ་ད་དེ་བསམ་བློ་བཏང་ཡོང་དུས་ཁོ་ཡང་གཅིག་གིས་དེ་འདྲས་བྱས་ནས་ང་གནོད་པ་སྐྱེལ་ཡ་དེ་རྒྱུ་མཚན་དང་གང་ཡང་མེད་པའི་ཐོག་ནས་གནོད་པ་སྐྱེལ་གྱི་ཡོད་མ་རེད། ཁོ་རང་ཡང་དཔེ་དེ་དགའ་ཞིང་སྤྲོ་བའི་ངང་ནས་གནོད་པ་སྐྱེལ་གྱི་ཡོད་མ་རེད། གནོད་པ་སྐྱེལ་ཡ་དེ་ཁོ་རང་ཁོང་ཁྲོ་ཞིག་ཟ་མ་སྐྱིད་པ་ཞིག་ཆགས། ཁོ་རང་ཡང་དཔེ་དེ་ཉོན་མོངས་དུག་གསུམ་གཞན་དབང་དུ་སོང་བྱས་ནས་མ་སྐྱིད་པ་ཞིག་ཆགས་ནས་ང་ལ་གནོད་པ་སྐྱེལ་གྱི་ཡོད་རེད་བྱས་ནས། དེ་འདྲས་ཀྱི་ཡང་བཟོད་པ་སྒོམ་ཡ་དང་། བརྩེ་བ་སྐྱེ་ཡ་དང་། དེ་འདྲས་བྱས་པ་ཡིན་ན་དེ་ནས་སྤོང་ཐུབ་ཡ་ཅིག་ཡོད་རེད། འོ་ད་གཏི་མུག་ཟེར་ཡ་དེ་གི་ཡང་ང་ཚོ་གཏི་མུག་ལབ་དུས་ག་ལ་ད་ཕྱིན་ཅི་ལོག་བློ་ཅིག་ཡོང་གི་ཡོད་རེད། རེད་བ། ཕྱིན་ཅི་ལོག་བློ་ཅིག་ཡོང་གི་ཡོད་རེད། མི་ཤེས་པའི་བློ་ཅིག་མ་རྟོགས་པ་དང་ལོག་པར་རྟོག་པ་ཟེར་གཉིས་ནང་ནས་ད་མ་རྟོགས་པ་ལ་བྱས་པས་ན་ད་གནས་དེ་གི་གནས་སྟངས་མ་ཤེས་པས་ན་ང་ལ་ཡ་ད་ཅིག་གི་མི་ཤེས་པའི་དབང་གིས་ལས་ངན་པ་ཅིག་བསགས་ཀྱི་འདུག་ད་གནས་སྟངས་ག་རེ་ཡིན་པ་ཤེས་པ་བྱེད་ཡ་དེ། དེའི་གནས་སྟངས་ག་རེ་ཡིན་པ་ཤེས་པ་བྱེད་ཡ་དེ་ཤེས་པའི་བློ་དེ་གཏི་མུག་ཟེར་གྱི་ཡོད་རེད། རེད་བ། དེ་ནས་ཡང་ཕྱིན་ཅི་ལོག་ལ་བྱས་པས་ན་ད་ཡུལ་ཆགས་པ་སྐྱེ་སའི་ཡུལ་དང་ཞེ་སྡང་སྐྱེ་སའི་ཡུལ་གཉིས་པོ་དེ་མཚུངས་པོ་འདྲ་པོ་ཅིག་གྲུབ་པ་འཛིན་གྱི་འདུག་མི་འདུག་བསམ་པ། སྟོང་ཉིད་བསྒོམས་པས་ན་སྟོང་པ་ཉིད་རང་བཞིན་གྱིས་མེད་པ་བསྒོམས་པས་ན་དེ་ལ་བརྟེན་པའི་གི་ཅིག་ག་རེ་ཟེར་བ་རེད། གཏི་མུག་གི་བློ་ད་ཕྱིན་ཅི་ལོག་བློ་དེ་བཀག་འགྲོ་དུས་ག་ལ་ཆགས་སྡང་སྐྱེ་སའི་ཡུལ་དང་ཆགས་སྡང་སྐྱེ་ཡ་ཆགས་པ་དང་ཞེ་སྡང་གི་བློ་དེ་ཡང་ལྡོག་འགྲོ་གི་ཡོད་རེད། འོ་དེ་འདྲས་བྱས་ནས་རིམ་པ་ཞིག་འགྲོ་དགོས་རེད་གསུངས། ད་མཁྱེན་པ་ཉེས་པ་མཁྱེན་ནས་ཡོངས་སུ་སྤོང་། མ་ཆགས་ཞེ་སྡང་གཏི་མུག་མེད། ཡོན་ཏན་མཁྱེན་ནས་གུས་པར་ལྡན་ཟེར། ད་མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་ཟེར་དུས་ག་ལ་ང་ཚོ་མ་གི་སློབ་བུ་ཐོགས་མེད་ཀྱིས་ད་མངོན་པ་ཀུན་བཏུས་ནང་ལོགས་སེམས་བྱུང་51་བཞག་ཡིན་དུས་དགེ་བ་11་ནང་ལོགས་ལ་མ་ཆགས་པའི་དགེ་བ། ཞེ་སྡང་མེད་པའི་དགེ་བ། གཏི་མུག་མེད་པའི་དགེ་བ་ཟེར། ད་དགེ་རྩ་དེ་ཚོ་བསྟན་པས་ན་ད་མ་ཆགས་པ་ཟེར་དུས་ག་ལ། མ་ཆགས་པའི་བློ་ཟེར་དུས་ག་ལ་ད་ང་ཚོ་དགེ་བའི་གི་བློ་ཅིག་བཞག་གི་ཡོད་རེད། ད་དེ་ག་རེ་རེད། ཡ་གི་དབུ་མ་རིན་ཆེན་ཕྲེང་བ་གི་ལེའུ་དང་པོ་ནང་ལ་འགྲོ་སོང་ཨ། ད་འདི་རེད་བ། མ་ཆགས་པ་ཟེར་དུས་ག་ལ་ག་རེ་བཞག་སོང་འདུག་རྩ་བ་འདིའི་ནང་ལོགས་ལ་མངོན་པ། དབུ་མ་རིན་ཆེན་ཕྲེང་བ་ལེའུ་དང་པོ་གི་ཁ་ཐུག་དེ་ལ་གཅིག་ཡོད་རེད། ད་རྩ་བ་དེ། རིན་ཆེན་ཕྲེང་བ་གི་ལེའུ་དང་པོ་གི་རྩ་བ་ཁ་ཐུག་དེ་གཅིག་ཡོད་རེད། ད་དེ་རྩ་བ་དེ་རྙེད་པས་ན་དེ་ལ་འགྲེལ་བ་བཟོས་པས་ན་དཔེ་ཡག་པོ་ཡོད་ས་རེད། དེ་འདུག་ཨ། དེ་ལེའུ་དང་པོ་ནང་ལོགས་ལ་ག་རེ་ཟེར་ན་བདུན་དང་བཞི། བདུན་དང་བདུན་ད་ཤོག་གྲངས་བྱས་པས་12་འདུག་རྩ་བ་བྱས་པས་ན་ལེའུ་དང་པོ། ལེའུ་བྱས་ན་ལེའུ་དང་པོ་བྱས། ཚིགས་བཅད་བྱས་པས་ན་དྲུག་པ་དེ་རེད་དོ། ལེའུ་དང་པོ་ཚིགས་བཅད་དྲུག་པ་དེ་ནང་ལ། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན། ད་དེ་ཡིན་དུས་ག་ལ། དེ་ག་རེ་གསུང་དགོས་རེད་ཟེར་ན་ད་དེ་རེད་བ། ག་རེ་ཟེར་བ་རེད་ད། ད་ང་ཚོ་དེ་ཡིན་དགོས་རེད་བ། ཆགས་པ་ཟེར་དུས་ག་ལ་དཔལ་འབྱོར་ལོངས་སྤྱོད་ལ་ཆགས་པ། དེ་ནས་ཅིག་གི་དཔལ་འབྱོར་ལོངས་སྤྱོད་ལ་ཆགས་པ་ཡིན་ཙང་ད་དེའི་དབང་གིས་ཆོས་དོར་འགྲོ་གི་ཡོད་རེད། ད་ཆོས་བྱེད་ཀྱི་ཡོད་མ་རེད། རེད་བ། ཆགས་པ་ལ་བརྟེན་ནས་ཆོས་དོར་གྱི་ཡོད་རེད། དེ་ཡིན་དུས་ག་ལ་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཡང་རང་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཡང་རྟག་པ་བརྟན་པ་མ་ཡིན་པ། མི་རྟག་པའི་རང་བཞིན་ཡིན་པ། སྡུག་བསྔལ་བའི་རང་བཞིན་ཡིན་པ་བསམ་བློ་བཏང་པས་ན་ད་དེ་མ་ཆགས་པ་ཟེར་གྱི་རེད། ད་མ་ཆགས་པ། ད་དེ་འདུན་དང་འཇིགས་དང་ག་རེ་ཟེར། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ལས་རྨོངས་པས་གང་ཞིག་ཆོས་མི་ལྟ། བྱས་ཙང་འདུན་པ་འདོད་ཆགས་དབང་དུ་འགྲོ་རྒྱུ་ཡོད་མ་རེད། ཞེ་སྡང་དབང་དུ་འགྲོ་རྒྱུ་ཡོད་མ་རེད། འཇིགས་པའི་དབང་དུ་འགྲོ་རྒྱུ་ཡོད་མ་རེད། རྨོངས་པའི་དབང་དུ་འགྲོ་བས་ན་ཆོས་ལས་འདའ་འགྲོ་གི་ཡོད་རེད། ད་དེའི་དབང་དུ་མི་འགྲོ་བ་མ་ཆགས་པའི་དགེ་རྩ་བསྟེན་དགོས་ཡ། ཞེ་སྡང་མེད་པའི་དགེ་རྩ་བསྟེན་དགོས་ཡ། གཏི་མུག་མེད་པའི་དགེ་རྩ་བསྟེན་དགོས་ཡ་གསུང་ཡ་དེ། ད་མ་ཆགས་པའི་དགེ་རྩ་བསྟེན་ལབ་དུས་ག་ལ་ང་རང་ཚོ་ཚེ་འདི་ལ་ཡ། ལོངས་སྤྱོད་ལ་ཆགས་ཀྱི་ཡོད་རེད། གཏམ་ལ་ཆགས་ཀྱི་ཡོད་རེད། དཔེར་ན་དེ་ནས་ང་ཚོ་ཆགས་སའི་ཡུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གང་ག་ལོ་མི་རྟག་པའི་རང་བཞིན་ཡིན་པ། སྡུག་བསྔལ་བའི་རང་བཞིན་ཡིན་པ་བསམ་པས་ན་མ་ཆགས་པ་ཟེར། མ་ཆགས་པའི་བློ་ཟེར་རེད། ད་དེ་དགེ་བ་རེད། མ་ཆགས་པའི་དགེ་རྩ་རེད། རེད་བ། དེ་ནས་ང་ཚོ་ཞེ་སྡང་སྐྱེ་སའི་ཡུལ་མང་པོ་ཅིག་ཡོད་རེད་བ། ཞེ་སྡང་སྐྱེ་སའི་ཡུལ་དེ་ལ་སེམས་ཅན་ཡོད་རེད། ནད་ཡོད་རེད། གནས་ཡོད་རེད། ད་དེ་འདྲའི་གི་རིགས་དེ་ཚོ་ལ་ཡང་སེམས་ཅན་ལ་ཞེ་སྡང་སྐྱེ་ཡོང་དུས་ག་ལ་སེམས་ཅན་དེ་ཚོ་ཡང་ཅིག་གི་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་པ་བསམ་བློ་བཏང་ཡོང་དུས་ད་ཞེ་སྡང་མེད་པ་ཟེར་རེད། ཞེ་སྡང་མེད་པ། ད་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་རེད། སྙིང་རྗེ་བསམ་པ་བྱེད་རོགས། སྙིང་རྗེ་ཀུན་ནས་བསླངས་ནས་ད་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་དུས་ཁོ་རང་རང་དབང་མེད་པ། ཁོ་རང་རང་དབང་དུ་རྦད་དེ་གཞན་ལ་གནོད་འཚེ་བྱེད་ཀྱི་ཡོད་མ་རེད་བསམ་པའི་བློ་དེ་ད་ཞེ་སྡང་མེད་པའི་དགེ་རྩ་ཆགས་བསྡད་ཡོད་རེད། རེད་བ། ཞེ་སྡང་མེད་པའི་དགེ་རྩ་བྱས་ཙང་དེ་ཞེ་སྡང་མེད་པའི་ཞེ་སྡང་གི་གཞན་དབང་དུ་ཕྱིན་པས་ན་ཆོས་ལས་འདའ་གི་ཡོད་རེད། ཆོས་སྒྲུབ་ཀྱི་ཡོད་མ་རེད། ད་ཞེ་སྡང་མེད་པའི་དགེ་རྩ་བསྟེན་པ་ནི་ཆོས་སྒྲུབ་ཐུབ་ཀྱི་ཡོད་རེད་བ། མ་ཆགས་ཞེ་སྡང་གཏི་མུག་མེད། གཏི་མུག་མེད་པའི་དགེ་རྩ་ཟེར་དུས་ག་ལ། གཅིག་གི་ལས་རྒྱུ་འབྲས་གཅིག་གི་ག་རེ་ཟེར་བ། ད་དཔེར་ན་ང་ཚོ་འདི་འདྲ་ཡོང་གི་རེད་བ། ཚེ་འདི་ལ་ཡ་གྲ་མ་འགྲིག་པ་ཤ་སྟག་བྱས་ནས་གཡོ་སྒྱུ་ཁྲམ་གསུམ་ཞེ་པོ་བྱས་ནས་དཔལ་འབྱོར་ལོངས་སྤྱོད་ཡོང་བསྡད་པའི་བཟོ་རེད། རེད་བ། གཏམ་གོ་ས་ཐོབ་བསྡད་པའི་བཟོ་རེད་གཅིག་དང་། དེ་ནས་ཆོས་རྣམ་པར་དག་པ་བྱེད་པ་ལ་བརྟེན་ནས་དེ་ནས་ལུས་ལ་ཡང་ན་རྒྱུ་ཚ་རྒྱུ་མང་པོ་ཡོད་བསྡད་པ་དེའི་རྒྱུ་མཚན་དུ་བཀོད་ནས་དེ་ནས་ལས་རྒྱུ་འབྲས་མི་འདུག་བསམ་པ་དེ་གཏི་མུག་རེད། ལས་རྒྱུ་འབྲས་མི་འདུག་བསམ་པའི་བློ་དེ་གཏི་མུག་ཆགས་ཀྱི་ཡོད་རེད། རེད་བ། ད་མི་ཤེས་པའི་ཆ་ཆགས་ཀྱི་ཡོད་རེད། མི་ཤེས་པའི་ཆ་ཆགས་ཡོང་དུས་ཆོས་ལས་འདའ་གི་ཡོད་མ། ད་ཆོས་སྒྲུབ་ནས་ག་རེ་ཡོད་རེད་ཟེར་གྱི་ཡོད་རེད། ཆོས་ལས་འདའ་འགྲོ་གི་ཡོད་རེད། ཆོས་སྒྲུབ་ཡ་གང་མི་འདུག་ཆོས་སྒྲུབ་པ་ལ་བརྟེན་ནས་ཡོང་ཡ་དེ་ང་ཚོ་མཐོང་ཆོས་ལ་གྲ་མ་འགྲིག་པ་ཤ་སྟག་ཡོང་བསྡད་ཡ་དེ་ང་ཚོ་མཐོང་བསྡད་ཀྱི་འདུག་ཆོས་མ་ཡིན་པ་བྱས་པ་ལ་བརྟེན་ནས་དེ་མི་དེ་ལ་ཡང་གྲ་འགྲིག་པོ་དང་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་བྱས་ན་ཆོས་བྱས་ནས་དགོས་པ་མི་འདུག་བསམ་པ་ཡོང་གི་ཡོད་རེད། ད་གཏི་མུག་ཡོད་ན་མི་ཤེས་པའི་བློ་ཡོད་ན་ཡོང་གི་ཡོད་རེད། ད་ཤེས་པའི་བློ་ཡོད་ན་ལས་རྒྱུ་འབྲས་ད་ལྟ་དེ་ཚེ་འདི་ལ་ཡང་གྲ་མ་འགྲིག་པ་བྱས་པ་ལ་བརྟེན་ནས་དེ་ནས་ཁོ་ལོངས་སྤྱོད་ཐོབ་བསྡད་པ་མ་རེད། སྐྱེ་བ་སྔོན་མ་བསགས་ཤིང་ལོངས་སྤྱོད་དེ་ཚེ་འདིར་སྨིན་འཇུག་ཡས་དང་། ཚེ་འདི་ལ་གྲ་གཅིག་གི་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་སྒྲུབ་པ་ལ་བརྟེན་ནས་ན་རྒྱུ་ཚ་རྒྱུ་ཡོང་བསྡད་པ་དེ་གཅིག་གི་དགེ་རྩ་བྱས་པའི་གི་ད་སྡུག་བསྔལ་ཡོང་བསྡད་པ་ཅིག་མ་རེད། དགེ་རྩ་བྱས་པའི་ནུས་པ་ལ་བརྟེན་ནས་སྐྱེ་བ་མང་པོ་ཅིག་ལ་སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་ཡོང་བ། སྡུག་བསྔལ་ཅིག་མྱོང་བར་གྱུར་པ་ལས་ངན་པ་དེ་ཚེ་འདི་ལ་སྨིན་བཅུག་ནས། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ལས་ངན་པ་གི་འབྲས་བུ་མི་མྱོང་བའི་རྟགས་བསྟན་གྱི་ཡོད་རེད། ཨོ་དེ་འདྲའི་རེད་བསམ་པའི་གི་བློ་དེ་ཡོད་ན་གཏི་མུག་མེད་པའི་དགེ་རྩ་ཆགས་ཀྱི་ཡོད་རེད། ད་གཏི་མུག་མེད་པའི་དགེ་རྩ་དང་ཞེ་སྡང་མེད་པའི་དགེ་རྩ་དེ་གཉིས་ཡོན་ཏན་རེད། དེ་ལ་བརྟེན་ནས་རང་ཉིད་ལ་ཆོས་སྒྲུབ་ཐུབ་ཀྱི་ཡོད་རེད། གཏི་མུག་དང་འདོད་ཆགས་དང་ད་ཞེ་སྡང་གཉིས་པོ་འདི་གཉིས་ཀྱིས་འདོད་ཆགས་བྱས་ཞེ་སྡང་བྱས་གཏི་མུག་དེ་གཉིས་ཀྱིས་དེ་ནས་ཆོས་ལས་འདའ་གི་ཡོད་རེད། ཆོས་ལས་འགལ་འགྲོ་གི་ཡོད་རེད། བྱས་ཙང་ད་ལྟ་དེ་ངས་རྩ་བ་དེ་དང་ཡ་གི་སྦྱར་གྱི་ཡོད་རེད་ད། ཨོ་དེ་སྦྱར་གྱི་ཡོད་རེད། ལེའུ་དང་པོ་གི་ཚིགས་བཅད་དེ་དང་སྦྱར་བ་ཡིན། ལེའུ་དང་པོ་གི་ཚིགས་བཅད་དེ་དྲུག་པ་དེ་རེད་ཤག་དེ་ལ་གཟིགས་དོ་ན། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན་གསུངས་ཡོད། ཅེས་འདོད་པའི་འདོད་ཆགས་ཀྱི་དབང་དུ་མི་འགྲོ་བ། ཞེ་སྡང་གི་དབང་དུ་མི་འགྲོ་བ། དེ་ནས་འཇིགས་པ་དང་རྨོངས་པའི་དབང་དུ་མི་འགྲོ་བ་དེ་ཆོས་ལས་འདའ་གི་མ་རེད། ད་འདོད་ཆགས་དང་ཞེ་སྡང་དང་འཇིགས་པ་དང་རྨོངས་པའི་དབང་དུ་ཕྱིན་པས་ན་ཆོས་ལས་འདའ་འགྲོ་གི་ཡོད་རེད། ཆོས་ལས་འདའ་མཁན་དེ་དད་པ་ཅན་མ་རེད། ཆོས་ལས་མི་འདའ་མཁན་དེ་དད་པ་ཅན་རེད་ཟེར། ད་ལེའུ་དང་པོ་གི་རྩ་བ་ཚིགས་བཅད་དྲུག་པ་དེ་གིས་དེ་གསུང་གི་ཡོད་རེད། དེ་དང་འབྲེལ་ནས་ལེའུ་གསུམ་པ་ནང་ལོགས་ལ། ཆགས་དང་ཞེ་སྡང་གཏི་མུག་དག། ཉེས་པ་མཁྱེན་ནས་ཏག་ཏག་རེད་པ། ཆགས་པ་ལ་བརྟེན་ནས་ཆོས་ལས་འདའ། ཞེ་སྡང་ལ་བརྟེན་ནས་ཆོས་ལས་འདའ། གཏི་མུག་ལ་བརྟེན་ནས་ཆོས་ལས་འདའ། ཆོས་ལས་འདའ་ལབ་དུས་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པའི་བློ་དགེ་རྩ་དེ་ལས་ཆོས་ལས་མི་འདའ། ཆོས་སྒྲུབ་ཐུབ་ཀྱི་ཡོད་རེད། དེ་ནས་ག་རེ་ཟེར། ཆོས་སྒྲུབ་ཐུབ་པ་མ་ཟད་ཆོས་ལ་དད་པའི་དད་པ་རྣམ་པར་དག་པ་སྐྱེ་གི་ཡོད་པ་ཡིན་དུས། དེ་འདྲ་བའི་དད་པ་ཡོད་དེ་ཡིན་དུས་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བསྟན་སའི་གི་སྣོད་མཆོག་དེ་དད་པ་ཅན་དེ་རེད་ཟེར། ད་ལེའུ་དང་པོ་ན་གསུངས་བཞག་པ་དེ་དང་སྦྱར་ནས་གསུངས་ན་འགྲིག་འདུག་ཨ། དེ་ནས་ཡོན་ཏན་མཁྱེན་ནས་གུས་པར་ལྡན། མ་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་དེ་ཡོན་ཏན་རེད། དགེ་བ་རེད། རེད་བ། ང་ཚོ་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ཀྱི་ད་གཞུང་ནང་ལོགས་ལ་དགེ་བ་11་བཞག་ཡོང་དུས་ག་ལ་མ་ཆགས་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་ཟེར། ད་དེ་འདྲ་རེད། འོ་རེད། ད་དེ་འདྲ་བའི་དགེ་རྩ་དེ་ལ་བརྟེན་ནས་ཅིག་ག་ས་བསོད་ནམས་ཀྱི་ཚོགས་དེ་ད་ཅིག་གིས་བསགས་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་འདྲ་བའི་དགེ་རྩ་དེ་ཡོན་ཏན་ཅན་དུ་མཁྱེན་ནས་གུས་པར་ལྡན། ད་ཆགས་པ་མེད་པ་བྱེད་དགོས་རེད། དཔལ་འབྱོར་ལོངས་སྤྱོད་ལ་ཆགས་པ་བྱེད་རྒྱུ་ཡོད་མ་རེད། སེམས་ཅན་ལ་འཚེ་བར་བྱེད་རྒྱུ་ཡོད་མ་རེད། དེ་ནས་དངོས་པོ་གནས་སྟངས་གང་ཡིན་པ་དེ་ཤེས་པ་བྱེད་དགོས་རེད། དངོས་པོ་གནས་ལུགས་ཕྱིན་ཅི་ལོག་གི་བློ་དེ་ཡང་ཕར་དོར་བར་བྱེད་དགོས་རེད་ཟེར་ཅིག་ད་དེ་འདྲ་ཅིག་ཡིན་ས་རེད་བ། ད་ཆགས་པ་བྱས་ན་སྐྱོན་ག་རེ་ཡོང་གི་རེད། མ་ཆགས་པ་བྱས་ན་ཁེ་བཟང་ག་རེ་ཡོད་རེད། ད་དེ་ནས་མར་གསུངས་ཡོང་དུས། ཆགས་པའི་ཡི་དྭགས་ག་རེ་ཟ། ཆགས་པ་བྱས་པ་ལ་དང་ཞེ་སྡང་བྱས་པ་དང་དེ་ཚོ་གི་འབྲས་བུ་དེ་ག་རེ་ཡོང་གི་རེད་ལབ་ན་དེ། ད་སྐྱེ་བ་ཕྱི་མ་ལ་རྣམ་སྨིན་གྱི་འབྲས་བུ་དེ་ག་རེ་ཡོང་གི་རེད་ལབ་ན་དེ་རེད་ཤག་ཆགས་པས་ཡི་དྭགས་འགྲོ་བར་འགྲོ། ཞེ་སྡང་གིས་ནི་དམྱལ་བར་འཕེན། རྨོངས་པས་ཕལ་ཆེར་དུད་འགྲོར་འགྲོ། ལྡོག་པ་ལྷ་དང་དེ་ཉིད་དོ། ག་ས་ལྡོག་པ་ལྷ་དང་མི་ཉིད་དོ། ད་ཆགས་པ་བྱས་པའི་གི་འབྲས་བུ། རྣམ་སྨིན་གྱི་འབྲས་བུ། ད་ཆགས་པ་བྱས་པའི་གི་འབྲས་བུ་ཟེར་དུས་འདོད་ཆགས་སྐྱེ་གི་ཡོད་རེད། འདོད་ཆགས་སྐྱེ་བ་མ་ཟད་འདོད་ཆགས་དེ་ཉོན་མོངས་ཅིག་རེད། རེད་བ། འདོད་ཆགས་ཉོན་མོངས་ཅིག་རེད། ད་འདོད་ཆགས་ཀྱི་དབང་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འདོད་ཆགས་ཀྱི་དབང་གིས་ག་རེ་བྱེད་ཀྱི་ཡོད་ལབ་ན། སེར་སྣ་བྱེད་ཀྱི་ཡོད་རེད། ད་སེར་སྣ་སླེབས་ཀྱི་ཡོད་རེད། དཔེར་ན། རང་གི་དཔལ་འབྱོར་ལ་ཆགས་པའི་ཆགས་པ་ཅིག་ཡོད་པ་ཡིན་ན། ད་རང་གི་དཔལ་འབྱོར་ལོངས་སྤྱོད་ལ་ཆགས་པའི་ཆགས་པ་ཅིག་ཡོད་པ་ཡིན་ན། ག་དུས་ཡིན་ན་མེད་མེད་པ་རེད་བ། ད་མེད་མེད་འདྲ་བ་ཞིག་ར། འོ་ནི་ཆགས་པ་ཆེན་པོ་ཡོད་དེ་ཉིད་དུས་སུ། དཔལ་འབྱོར་ལ་ཆགས་པ་ཞེ་པོ་ཅིག་དགའ་པོ་ཡོད་དེ་ཉིད། དཔལ་འབྱོར་ལ་དགའ་པོ་ཞེ་པོ་ཡོད་དེ་ཉིད། ཆགས་པ་ཡོད་དེ་ཉིད་དུས་སུ་ག་དུས་ཡིན་ནའི་དཔལ་འབྱོར་དེ་བཏང་ཐུབ་ཀྱི་ཡོད་མ། བཏང་ད་གཞན་ལ་སྦྱིན་པ་ཡིན་ན་བཏང་ཕོད་ཀྱི་མ་རེད། དཀོན་མཆོག་ལ་མཆོད་པ་ཕུལ་མེད་པ་ཡིན་དུས་ག་ལ། ད་ཆགས་པའི་གི་འབྲས་བུ། རྣམ་སྨིན་གྱི་འབྲས་བུ་དེ་ལ་ག་རེ་འགྲོ་དགོས་ཟེར་ན། ཡི་དྭགས་འགྲོ། ཡི་དྭགས་ཀྱི་འགྲོ་བ་འགྲོ། ཡི་དྭགས་ལབ་དུས་ང་ཚོ་ཁ་སང་ག་བ་རེ་གཅིག་ནས་ཞུས་པ་ཡིན་པ། ཡི་དྭགས་ཟེར་དུས་ག་ལ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ཟེར། ང་ཚོ་ནམ་རྒྱུན་འགྲོ་བ་རིགས་དྲུག་གི་སྡུག་བསྔལ་བཤད་ཡོང་དུས་ག་ལ། ངན་སོང་གསུམ་གྱི་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་གསུམ་ནང་ལོགས་ལ་དམྱལ་བ་དེ་ག་རེ་ཟ། ཡི་དྭགས་ཟེར་མཁན་དེ་བཀྲེས་སྐོམ་གྱི་སྡུག་བསྔལ་མནར་དེ་ཉིད་བཤད་ཀྱི་ཡོད་རེད་བ། ད་བཀྲེས་སྐོམ་གྱི་སྡུག་བསྔལ་མནར་དེ་ཉིད་ཟ་ཡ་མ་རག་བཏུང་ཡ་མ་རག་པའི་སྡུག་བསྔལ་མནར་དེ་ཉིད་གང་ཟག་དེ་གིས་ད་ག་རེ་བྱས་ནས་སྐྱེ་གི་ཡོད་རེད་ཟེར་ན། ཆགས་པ་བྱས་པས་སྐྱེ་གི་ཡོད་རེད། ཆགས་པ་བྱས་ནས་སེར་སྣ་སྐྱེ་གི་ཡོད་རེད། སེར་སྣ་ལ་བརྟེན་ནས་ཡི་དྭགས་སྐྱེ་གི་རེད་ཟེར་ཏེ། བཅོམ་ལྡན་འདས་ཀྱིས་མདོ་སྡུད་པའི་ནང་ལ་གསུངས་ཡོད་རེད་བ། སེར་སྣ་གིས་ཡི་དྭགས་སྐྱེ་གི་རེད་ཟེར། སེར་སྣ་བྱས་པ་ལ་བརྟེན་ནས་ཡི་དྭགས་སྐྱེ་གི་ཡོད་པ་དེ་བཅོམ་ལྡན་འདས་མདོ་ག་རེ་རེད། ད་ལྟ་མདོ་སྡུད་པ་རེད་བ། དེ་འདྲའི་ནང་ལ་གསུངས་ཡོད་རེད་བ། ཞེ་སྡང་གིས་ནི་དམྱལ་བར་འཕེན་ཟེར། ཞེ་སྡང་བྱས་པས་ན་སེམས་ཅན་སྲོག་བཅད་ཀྱི་ཡོད་རེད། རེད་བ། སེམས་ཅན་སྲོག་གཅོད་ཡ་དང་ད་དེ་འདྲའི་གི་རིགས་བྱ་བ་ངན་པ། ད་ཞེ་སྡང་གི་དབང་གིས་ཕ་རོལ་པོ་སྲོག་གཅོད་བྱེད་པ་ལ་སོགས་ན། སྲོག་གཅོད་བྱས་ན་དམྱལ་བ་སྐྱེ་གི་རེད་ཟེར། ང་ཚོ་ཡ་གི་མགོ་ལས་འགྲོ་ཚར་རེད། རེད་བ། ཁ་སང་ང་ཚོ་ལེའུ་ག་རེ་རེད་གཅིག་ནང་ལོགས་ལ། དེ་འགྲོ་ཡིན་པ། ལེའུ་ག་རེ་ནས་གཅིག་ནང་ལོགས་ལ། དེ་ལེའུ་དང་པོ་ཏག་ཏག་རེད། ལེའུ་དང་པོ་གཤམ་དེ་ལ་ཡ། སྲོག་གཅོད་བྱས་ན་རྒྱུ་མཐུན་གྱི་འབྲས་བུ། ག་རེ་ཟེར་བ་ཆགས། སྲོག་གཅོད་བྱས་ན་རྒྱུ་མཐུན་གྱི་འབྲས་བུ་ག་རེ་རེད་ཟེར་ན། ཚེ་ཐུང་བ་དང་ནད་མང་པོ་ཆགས་ཡ་ཅིག་བཤད་ཡིན་པ། ད་སྲོག་གཅོད་ཀྱི་རྣམ་སྨིན་གྱི་འབྲས་བུ་ག་རེ་ཟེར་ན་དམྱལ་བ་འཕེན། དམྱལ་བ་འཕེན་ཡ། ད་དེ་དེ་དང་མཉམ་དུ་ལ་ཡ་ང་ཚོ། ཇོ་བོ་རྗེ་གིས་གསུངས་པའི་གི་བཀའ་གདམས་ཕ་ཆོས་ཀྱི་ལུང་དྲངས་ནས་ང་ཚོ་དེ་དམྱལ་བའི་གི་ག་རེ་ཟེར་བ་ད་རྣམ་སྨིན་གྱི་འབྲས་བུ་དེ་བཀའ་གདམས་ཕ་ཆོས་ཀྱི་གཞུང་དེ་ཕར་ཁ་སྣོན་བྱས་ནས་ཞུས་ཡིན་པ། འོ་ད་དེར་རྩ་བ་ནང་ཐོན་ཡ་དེ་ཞེ་སྡང་གིས་ནི་དམྱལ་བར་འཕེན། རྨོངས་པས་ཕལ་ཆེར་དུད་འགྲོར་འགྲོ་བ་ཟེར། ད་རྨོངས་པ་ཟེར་དུས་ད་ལྟ་དེ་རྨོངས་པ་མ་རིག་པ་ཟེར་དུས་ག་ལ། རྨོངས་པ་ཟེར་དུས་ངས་གཏི་མུག་གཏི་མུག་རྨོངས་པ་ཟེར་དུས་གཏི་མུག་རྨོངས་པ་དེ་གཉིས་བཞག་ཡིན་པ། མ་རྟོགས་པ་དང་ལོག་པར་རྟོག་པ་ཟེར་གཉིས་བཞག་ནས། མ་རྟོགས་པ་དང་ལོག་པར་རྟོག་པ་ཟེར། མ་རྟོགས་པ། མ་རྟོགས་པ་ཟེར་དུས་གནས་ཚུལ་མི་ཤེས་པ། གནས་སྟངས་མི་ཤེས་པའི་གཞན་དབང་དུ། ད་དེ་གི་དངོས་པོ་གནས་སྟངས་ག་རེ་ག་རེ་ཡིན་པ། རྒྱུ་དེ་དང་རྒྱུ་དང་འབྲས་བུའི་རྣམ་གཞག་ག་རེ་ག་རེ་ཡིན་པ་དེ་མི་ཤེས་མཁན་མ་རྟོགས་པ་ཟེར་སྦྱོར་བ། མ་རྟོགས་པ། མ་རྟོགས་པའི་ག་རེ་ཟེར། ད་མ་རྟོགས་པ་གི་ལྡོག་ཕྱོགས་དེ་གནས་སྟངས་གང་ཡིན་པ་ཤེས་པའི་བློ་དེ་ད་ཆགས་བསྡད་ཡོད་རེད་བ། དེ་འདྲས་ཀྱི་མ་ གཅིག་གིས་སློབ་སྦྱོང་མ་བྱས་པ་བྱས། དེའི་གནས་སྟངས་ག་རེ་ཡིན་པ་དེ། སངས་རྒྱས་ཀྱི་བཀའ་དང་དེ་ཡི་དགོངས་འགྲེལ་བསྟན་བཅོས་དང་དེ་ཚོ་སློབ་སྦྱོང་བྱས་ནས་ཤེས་པ་མ་བྱས་པ་བྱས། མི་ཤེས་པ་རང་གི་གཞན་དབང་དུ་སོང་བཞིན་ད་བསྡད་པ་ཡིན་ན། དེ་གི་འབྲས་བུ་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་དེ་ལ་དུད་འགྲོར་འགྲོ། ཕལ་ཆེར་དུད་འགྲོར་འགྲོ་གསུངས་འདུག་ཕལ་ཆེ་བ་ཅིག་དུད་འགྲོ་ལ་འགྲོ་གི་རེད། དུད་འགྲོ་ཟེར་དུས་ང་ཚོ་གླེན་ཞིང་གཏི་མུག་པ། ད་ང་ཚོ་ནམ་རྒྱུན་དེ་ཤེས་ཀྱི་རེད་བ། དུད་འགྲོ་གླེན་ཞིང་གཏི་མུག་པ་ཟེར་དུས་ལས་རྒྱུ་འབྲས་རྣམ་གཞག་གང་ཡང་ཤེས་ཀྱི་ཡོད་མ་རེད། བཟང་པོ་སྒྲུབ་སྟངས་ངན་པ་དོར་སྟངས་དེ་ཤེས་ཀྱི་མེད་པ་ཡིན་དུས། ད་དེ་སྐྱེ་བ་སྔོན་མ་ལ་ཡང་བཟང་པོ་སྒྲུབ་སྟངས་ངན་པ་དོར་སྟངས་ཀྱི་གནས་ལུགས་ལ་ཡང་སློབ་སྦྱོང་མ་བྱས་པ། རེད་བ། མི་ཤེས་པ། མི་ཤེས་པ་དེ་གསལ་བ་མ་བྱས་པ་སློབ་སྦྱོང་མ་བྱས་པའི་འབྲས་བུ་རེད། རེད་བ། དེ་ང་ཚོ་ནམ་རྒྱུན་དེར་བས་ས་སྐྱ་པཎ་ཆེན་རེ་གཅིག་གི་གསུང་ནང་ལ་ཡོད་པ། ག་རེ་ཟ། ད་གཅིག་གིས་ད་རྩ་བ་དེ་འགྲོ་མ་སོང་ག་རེ་ཟ། ད་གཅིག་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཚེ་འདིར་མཁས་པ་མ་གྱུར་པ་ཡིན་ན་ཡང་རེད་བ། ཚེ་འདི་ལ་ཡང་མཁས་པ་མ་བྱས་པ་བྱས་པས་དེ་མཁས་པའི་གི་གོ་འཕང་མ་ཐོབ་པ་ཡིན་ན་ཡང་གཅིག་གིས་སྐྱེ་བ་རྗེས་མ་ལ་ཡང་དེ་སློབ་སྦྱོང་བྱེད་པའི་གི་བག་ཆགས་སད་ནས་མི་དེ་བག་ཆགས་སད་ནས་དེ་ནས་སློབ་སྦྱོང་ཡོད་དེ་ཉིད་ཅིག་ཆགས་ཀྱི་རེད། རེད་བ། སྐྱེ་བ་རང་ག་རེ་ཟ། ཚེ་འདིར་མཁས་པ་མ་གྱུར་ཀྱང་སྐྱེ་བ་རྗེས་མ་སྤྱོད་པ་ཡིན། ནོར་ལ་རང་ཉིད་ལེན་པ་འདྲ་ཟེར་མ་རེད། འདི་ས་སྐྱ་པཎ་ཆེན་གྱི་གསུང་བྱས་པ། དེ་ནས་སློབ་སྦྱོང་བྱས་པ་དང་ཐོས་པ་བྱས་པ་དང་དེ་འདྲ་བྱས་པ་ནས་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་རྨོངས་པ་དེ་སེལ་འགྲོ་གི་ཡོད་རེད་བ། རྨོངས་པ་སེལ་བ་ལ་བརྟེན་ནས་མཁས་པ་ཞེ་པོ་ཅིག་མ་ཆགས་པ་ཡིན་ན་ཡང་སྐྱེ་བ་རྗེས་མ་ལ་ཡང་མཁས་པ་ཆགས་ཡག་གི་བག་ཆགས་ཆེན་པོ་ཅིག་བཞག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སློབ་སྦྱོང་སྤེལ་ཏེ་སང་ཉིན་ཤེས་ཀྱི་ཡོད་ན་སློབ་སྦྱོང་བྱེད་དགོས་ཟེར་གྱི་ཡོད་བ། འོ་དེ་ནང་བཞིན་བྱས་ནས་རྨོངས་པ་བྱས་གཏི་མུག་མ་རྟོགས་པ་གི་གཞན་དབང་དུ་སོང་བྱས་ནས་བསྡད་པས་ན་བྱ་བ་ངན་པ་མ་གཏོགས་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་ཀྱི་མེད་པ་ཡིན་དུས། ད་རྨོངས་པ་བྱས་པའི་འབྲས་བུ་རྣམ་སྨིན་གྱི་འབྲས་བུ་དེ་ལ་དུད་འགྲོར་འགྲོ། ཕལ་ཆེར་དུད་འགྲོར་འགྲོ། ད་ཕལ་ཆེར་ཟེར་དུས་ག་ལ་རྨོངས་པ་བྱས་པའི་གི་འབྲས་བུ་ཕལ་ཆེ་བ་ཅིག་དུད་འགྲོར་འགྲོ་བ། ད་འདི་ནང་ལའང་དམྱལ་བར་འགྲོ་ཡ་དང་ཡི་དྭགས་ཀྱི་གནས་ལ་འགྲོ་ཡ་དེ་འདྲ་ཡོང་གི་ཡོད་ས་རེད། ཕལ་ཆེ་བ་ཟེར་དུས་བ། ལྡོག་པའི་ལྷ་དང་མི་ཉིད་དོ། ལྡོག་པའི་ལྷ་དང་མི་ཉིད་དོ། དེའི་ལྡོག་ཕྱོགས་མ་ཆགས་པ་བྱས། ཞེ་སྡང་མེད་པ་བྱས། སློབ་སྦྱོང་བྱས། དེ་འདྲས་སློབ་སྦྱོང་བྱས་པ་ལ་བརྟེན་ནས་དངོས་པོ་གནས་སྟངས་ག་རེ་ཡིན་པ་ཤེས་པའི་ཐོག་ནས་དེ་ནས་དགེ་བ་བསྒྲུབ། མི་དགེ་བ་སྤོང་བ་ཡིན་ན། དེ་ནས་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད། ད་ང་ཚོ་དེ་རེད། ད་མི་དགེ་བ་བཅུ་སྤྱད་པས་ན་ངན་སོང་གསུམ་ལ་འགྲོ་ཡ། དགེ་བ་བཅུ་བསྒྲུབས་པས་ན་ད་ལྡོག་པ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད། བྱས་ཙང་ད་ཆགས་པའི་གི་གཞན་དབང་དུ་སོང་ན་གྱོང་དེ་ཡོད་རེད། ཉེས་པ་ཡོད་རེད། ཞེ་སྡང་གི་དབང་དུ་སོང་ན་ཉེས་པ་དེ་འདུག་གཏི་མུག་མ་རྟོགས་པའི་དབང་དུ་སོང་ན་ཉེས་པ་དེ་འདུག་ད་འཛིན་པ་ཕྱིན་ཅི་ལོག་དབང་དུ་སོང་ན་ད་ཉེས་པ་ཡོད་པ་དེ་བཤད་མ་དགོས་པ་བྱས་རེད་བ། དེ་ནས་མ་ཆགས་པ་བྱས་པས་ན་ཆགས་པའི་གཅིག་གི་དངོས་པོ་གནས་སྟངས་ག་རེ་ཡིན་པ་དེ་ཆགས་པ་མ་བྱས་མི་རྟག་པ་བསམ་བློ་བཏང་པས་ན་དགེ་བ་དེ་འདུག་ཡོན་ཏན་དེ་འདུག་ཞེ་སྡང་སྐྱེ་སའི་ཡུལ་དེ་ལ་ཡང་བསམ་བློ་བཏང་ནས་ཕ་རོལ་པོ་གི་གནོད་འཚེ་སྐྱེལ་བ་ཡིན་ན་གནོད་འཚེ་སྐྱེལ་ཡུལ་གང་ཟག་དེ་རྦད་དེ་རང་དབང་མེད་པ་དང་ཉོན་མོངས་དེ་ཚོ་ཞི་བ་དུ་སོང་བའི་བསམ་བློ་བཏང་པས་ན་ཞེ་སྡང་མེད་པའི་དགེ་རྩ་སྐྱེ་ཡོང་གི་རེད། དེ་ལ་ཁེ་བཟང་དེ་འདྲས་འདུག་ཡོན་ཏན་དེ་འདྲས་འདུག་དེ་ནས་སློབ་སྦྱོང་བྱས་ནས། རེད་བ། ཆོས་རྒྱལ་བའི་གསུང་རབ་སྤྱི་དང་བྱེ་བྲག་དེའི་དགོངས་འགྲེལ་དང་བཅས་པ་ལ་ཡང་དང་། སློབ་སྦྱོང་བྱས་ནས་མ་རྟོགས་པ་དེ་རྟོགས་པ་བཟོས་པས་ན་ཡོན་ཏན་དེ་འདྲ་ཞིག་འདུག་འོ་དེ་འདྲ་ཞིག་ཆགས་ནས་སློབ་སྦྱོང་བྱས་པས་ན་ཁེ་བཟང་ཡོད་རེད། ད་སློབ་སྦྱོང་མ་བྱས་པ་བྱས་ཆགས་པའི་གཞན་དབང་དུ་སོང་། ཡི་དྭགས་ཞེ་སྡང་གི་གཞན་དབང་དུ་སོང་། གཏི་མུག་གི་གཞན་དབང་དུ་སོང་བ་ཡིན་ན་འགྲོ་ས་དེ་ཡི་དྭགས་དང་དམྱལ་བ་དང་དུད་འགྲོ་འགྲོ་གི་འདུག་དེ་ལྡོག་ཕྱོགས་དེ་ཉམས་ལེན་བྱས་པས་ན། ད་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་འདུག་བྱས་ཡིན་དུས་ག་ལ་ད་རྨོངས་པ་དེ་མི་ཤེས་པའི་བློ་དེ་སྦྱང་དགོས་ཀྱི་འདུག་གཏི་མུག་དེ་མི་ཤེས་པའི་བློ་སྦྱང་དགོས་ཀྱི་འདུག་ད་གཏི་མུག་ཕྱིན་ཅི་ལོག་དེ་སྦྱངས་པས་ན་ད་ཡ་གི་མངོན་མཐོ་སྒྲུབ་ངེས་ལེགས་སྒྲུབ་པའི་སྐབས་ལ་ཡ་འཛིན་པ་ཕྱིན་ཅི་ལོག་ཟེར་དུས་རང་ཆགས་པ་སྐྱེ་སའི་ཡུལ་དེ་དང་ཞེ་སྡང་སྐྱེ་སའི་ཡུལ་དེ་རང་ངོས་ནས་མ་གྲུབ་པ་ལ་རང་ངོས་ནས་གྲུབ་པར་འཛིན་པའི་བློ་གཏི་མུག་དེ་ད་ཡ་གི་ངེས་ལེགས་སྒྲུབ་སའི་གི་སྐབས་ལ་ཡ་འཛིན་པ་ཕྱིན་ཅི་ལོག་དེ་གི་ལྡོག་ཕྱོགས་དེའི་གནས་ལུགས་རྟོགས་པའི་བློ་དེ་བཞག་ནས་དེ་ནས་ཐར་པ་ཐོབ་ཡ། ཐར་པ་ཐོབ་ཡག་གི་གཅིག་གི་ཐར་པ་ཐོབ་ཀྱི་རེད་ཟེར་གསུངས་བཞག་ཡོད་དུས་ལེའུ་གཉིས་པའི་ནང་འགྲོ་ཚར་རེད། བྱས་ཙང་ད་ལྟ་གཏི་མུག་དེ་མི་ཤེས་པའི་བློ་སྦྱང་དགོས་ཀྱི་འདུག་དེ་ཡིན་དུས་དགེ་བ་11་ནང་ལོགས་ལ་ཆགས་པ་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་ཟེར་ཏེ་གཏི་མུག་མེད་པའི་དགེ་རྩ་ཟེར་དུས་ག་ལ་གནས་ལུགས་རྟོགས་པའི་དགེ་རྩ་དེ་བཞག་དགོས། གནས་ལུགས་རྟོགས་པ་དེ་བཞག་དགོས་འདུག་དེ་རེད་དེ་མ་རེད་བསམ་པའི་བློ་དེ་ཡོད་ན། འདི་དགེ་བའི་སྐྱོན། འདི་དགེ་བ་རེད། འདི་མི་དགེ་བ་རེད། འདི་བྱས་ན་ཕན་ཡོད་རེད། འདི་བྱས་ན་སྐྱོན་ཡོད་རེད་བསམ་པའི་བློ་ཅིག་འདུག་བ། འོ་ད་དེ་གཏི་མུག་མེད་པའི་དགེ་རྩ་བཞག་ཆོག་འདུག་བ། འོ་ད་དེ་འདྲས་བྱས། ད་དེ་ནས་དེ་གཞུག་གུ་ལ། སྐྱོན་སྤངས་ཡོན་ཏན། ག་རེ་ཟ། སྐྱོན་སྤངས་ཡོན་ཏན་འཛིན་པ་ནི། མངོན་པར་མཐོ་བ། མངོན་པར་མཐོ་བའི་དཔའ་ཡི་ཆོས། ཤེས་པས་ལེགས་པ་ཟ། ཤེས་པས་འཛིན་པ་ཡོངས་བསལ་བ། ངེས་པར་ལེགས་པ་དཔའ་ཡི་ཆོས། འོ་ད་དེ། ད་ལྟ་རེད་ད། ཚོགས་གཉིས་པོ་དེ་བསོད་ནམས་ཀྱི་ཚོགས་ག་རེ་ཟ། ཚོགས་གཉིས་པོ་དེ་མངོན་མཐོ་སྒྲུབ་ཡག་གི་ཚོགས་གཅིག་དང་ངེས་ལེགས་སྒྲུབ་ཡག་གི་ཚོགས་གཅིག་གཉིས་འདུག་བ། ད་བསོད་ནམས་འདི་ལ། ཚོགས་དེ་བསོད་ནམས་སྒྲུབ་ཡག་ག་རེ་ཟ། མངོན་མཐོ་སྒྲུབ་ཡག་གི་ཆོས་བྱས་ཡོང་གི་ཡོད་རེད། ངེས་ལེགས་སྒྲུབ་ཡག་གི་ཆོས་ཅིག་ད་འདི་ནས་མར་གསུངས་ཡོང་གི་འདུག། སྐྱོན་སྤངས་ཡོན་ཏན་འཛིན་པ་ཡིས། མངོན་པར་མཐོ་བ་དཔའ་ཡི་མཆོག་ཟེར་དུས་སྐྱོན་དེ་ག་རེ་རེད། ཆགས་པ་བྱས་ན་ཞེ་སྡང་བྱས་ན་མི་ཤེས་པ་བྱས་པས་ན་སྐྱོན། དེ་ཕར་སྤངས་ནས་དེ་ནས་མ་ཆགས་པ་བྱས་ན། ཞེ་སྡང་མེད་པ་བྱས་ན། མི་ཤེས་པའི་བློ་དེ་བསལ་ན་དེ་ནས་ཡོན་ཏན་དེ་ཡིན་པ་འཛིན་མཁན་དེ་ད་མངོན་པར་སྒྲུབ་ཡག་གི་ཆོས། མངོན་མཐོ་སྒྲུབ་ཡག་གི་ཆོས་དེ་རེད། མངོན་པར་མཐོ་བ་དཔའ་ཡི་མཆོག། མངོན་མཐོ་ལྷ་དང་མིའི་གོ་འཕང་སྒྲུབ་ཡག་དང་མངོན་མཐོ་ཕུན་ཚོགས་སྒྲུབ་ཡག་གི་ཆོས་དེ་ད་སྐྱོན་སྤངས་ཡོན་ཏན་འཛིན་ཡག་དེ་རེད། སྐྱོན་དེ་འདོད་ཆགས་ཞེ་སྡང་གཉིས་དེ་གི་ཉེས་པ་བསམ་ནས་དེ་སྤོང་ཡག་དང་། ཡོན་ཏན་དེ་ཆགས་པ་མེད་པ་དང་ཞེ་སྡང་མེད་པ་མི་ཤེས་པའི་བློ་དེ། མི་ཤེས་པའི་བློ་བསྟེན་པ་དེ་ལ་དེ་ནི་མངོན་མཐོ་སྒྲུབ་ཀྱི་རེད། རེད་བ། ཤེས་པའི་འཛིན་པ་ཡོངས་ཟད་པ། ངེས་པར་ལེགས་པ་དཔའ་ཡི་མཆོག། ད་དེ་འདྲའི་ཅིག་གིས་མི་ཤེས་པའི་བློ་བསལ་བ་ལ་བརྟེན་ནས་དེ་ནས་མཐར་ཐུག་དེ་ལ་ཡང་གཏི་མུག་ཕྱིན་ཅི་ལོག་ཅིག་ཡོད་རེད། གཏི་མུག་ཕྱིན་ཅི་ལོག་གི་གནས་སྟངས་གང་ཡིན་པ་དེ། གཏི་མུག་ཕྱིན་ཅི་ལོག་ཟེར་དེ། འཛིན་པ་དེ་གི་ཡུལ་དེ་ད་གཏི་མུག་ཕྱིན་ཅི་ལོག་ལབ་ཡིན་ན། རང་ངོས་ནས་མ་གྲུབ་པ། བདག་དང་ཕུང་པོ་རང་ངོས་ནས་མ་གྲུབ་པ་ཅིག་ལ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་གཏི་མུག་ཕྱིན་ཅི་ལོག་ཟེར་མཁན་དེ་རེད། གཏི་མུག་ཕྱིན་ཅི་ལོག་དེ་ཉིད་ཀྱི་ད་གནས་སྟངས་འདྲ་བོ་དེ་ཡུལ་གྱིས་གྲུབ་པ་དེ་རེད། ཡུལ་ད་གནས་སྟངས་དེ་གཏི་མུག་ཕྱིན་ཅི་ལོག་ཟེར་དུས་བདག་དང་ཕུང་པོ་གཉིས་རང་ངོས་ནས་མ་གྲུབ་པ་ཅིག་ལ་རང་ངོས་ནས་གྲུབ་པར་འཛིན་པ་ཡིན་དུས་དེའི་བློ་དེ་ཕྱིན་ཅི་ལོག་ཡིན་དུས་ཕྱིན་ཅི་ལོག་ཡིན་པའི་འགྲོ་སྟངས་ག་རེ་ཟེར་ན་ཡུལ་དེ་བདག་དང་ཕུང་པོ་གཉིས་རང་ངོས་ནས་གྲུབ་མེད་པ་ཡིན་དུས་རང་ངོས་ནས་གྲུབ་པར་འཛིན་པ་ཡིན་ད་བློ་ཕྱིན་ཅི་ལོག་ཟེར་གྱི་ཡོད་རེད། ད་དེ་གཉིས་ཀྱི་གནས་སྟངས་དེ་གི་རང་ངོས་ནས་མ་གྲུབ་པ་ལ་རང་ངོས་ནས་འཛིན་པའི་བློ་དེ་ཕྱིན་ཅི་ལོག་རེད། དེའི་གཞུག་གུ་དེ་གི་ཡུལ་འདྲ་བོ་འཛིན་སྟངས་ཡུལ་འདྲ་བོ་དེ་བདག་དང་ཕུང་པོ་གཉིས་རང་ངོས་ནས་གྲུབ་པ་དེ་མི་འདུག་བསམ་པ་ཅིག་ཤེས་སོང་ན། བདག་དང་ཕུང་པོ་གཉིས་རང་ངོས་ནས་གྲུབ་པར་འཛིན་པའི་བློ་ཕྱིན་ཅི་ལོག་དེ་གཉིས་ཀྱི་འཛིན་སྟངས་ཡུལ་བདག་དང་ཕུང་པོ་གཉིས་པོ་དེ་རང་ངོས་ནས་གྲུབ་པ་མི་འདུག་བསམ་པའི་གི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཕར་ཡོངས་སུ་ཟད་བྱས་ནས་རང་ངོས་ནས་མ་གྲུབ་པ་རྟོགས་སོང་ན། རང་ངོས་ནས་མ་གྲུབ་པ། བདག་དང་ཕུང་པོ་གཉིས་པོ་དེ་འཛིན་པ་ཕྱིན་ཅི་ལོག་དེ་གཉིས་ཀྱི་འཛིན་སྟངས་ཡུལ་བདག་དང་ཕུང་པོ་གཉིས་རང་ངོས་ནས་གྲུབ་མི་འདུག་དེ་འཛིན་པའི་བློ་དེ་ཕྱིན་ཅི་ལོག་རེད་བསམ་པའི་བློ་དེ་གི་ཕྱིན་ཅི་ལོག་ཡིན་པ་ཤེས་པའི་ཐོག་ནས་དེ་ནས་བདག་དང་ཕུང་པོ་གཉིས་རང་ངོས་ནས་མ་གྲུབ་པ་ངེས་སོང་ན་ངེས་པའི་བློ་དེ་ད་ངེས་ལེགས་སྒྲུབ་ཡག་གི་ཆོས་རེད། རེད་བ། ངེས་པར་ལེགས་པ་དཔའ་ཡི་མཆོག། ངེས་ལེགས་སྒྲུབ་ཡག་གི་ཆོས་དེ། གཏི་མུག་དེ་ལ། ཕྱིན་ཅི་ལོག་གི་གཏི་མུག་དེ་གཉིས་ཀྱི་འཛིན་སྟངས་ཡུལ་དེ་མེད་པར་རྟོགས་པའི་བློ་དེ་ད་ངེས་ལེགས་སྒྲུབ་ཡག་ཆོས་དེ་རེད། འོ་ད་དེ་རེད་ཤག། ངེས་ལེགས་སྒྲུབ་པའི་ཆོས། ངེས་ལེགས་སྒྲུབ་པའི་ཆོས་ཅིག་དང་མངོན་མཐོ་སྒྲུབ་པའི་ཆོས་ཅིག་ངོ་སྤྲོད་གནང་བའི་རྩ་བ་དེ་རེད། ད་ཚིགས་བཅད་30་དེ་རེད་དོ། ད་དེའི་གཞུག་གུ་དེ་ལ་ཡང་ད་རྒྱལ་པོ་ལ་ཡང་ད་དེ་ཡན་ཆད་ཀྱི་ད་ཕལ་ཆེར་མངོན་མཐོ་སྒྲུབ་ཡག་གི་ཆོས་ངེས་ལེགས་སྒྲུབ་ཡག་གི་ཆོས་དེ་ངོ་སྤྲོད་འདྲ་པོ་ཅིག་ཚར་འགྲོ་གི་འདུག་བ། ད་དེའི་གཞུག་གུ་དེ་ལའང་ག་རེ་གསུངས་ཡོད་རེད་ཟེར་ན། ད་བསོད་ནམས་རྒྱལ་པོ་ལ་ཡང་ཁོ་རང་ད་རྒྱལ་པོ་ཆེན་པོ་ཡིན་ཙང་ད་དེ་ནས་སངས་རྒྱས་ཀྱི་རྒྱལ་པོ་ཆེན་པོ་ཅིག་སོང་བ་ཡིན་ཙང་ད་དཔལ་འབྱོར་ལོངས་སྤྱོད་ཡོད་པ་ཡིན་དུས་ག་ལ་དེ་ནས་ཅིག་གི་མཆོད་པ་བྱེད་སའི་ཡུལ་དེ་སྒྲུབ་ཡག་ཅིག་ད་མཆོད་པ་བྱེད་སའི་ཡུལ། སངས་རྒྱས་པའི་སྐུ་གསུང་དང་དེ་ཚོ་བཞེངས་ཡག་གི་ད་ཅིག་གི་འབོད་སྐུལ་གནང་བཞག་པའི་གསུང་དེ་དེ་རེད། གསར་དུ་སྒྲུབ་དགོས་ཡག་ཅིག། སངས་རྒྱས་སྐུ་གཟུགས་མཆོད་རྟེན་དང་། གཙུག་ལག་ཁང་དག་གོས་ཚོལ་དུས། ག་རེ་ཟེར། གཙུག་ལག་ཁང་དག་གོས་ཚོལ་དུས། ཤིན་ཏུ་རྒྱ་ཆེན་གནས་མལ་སོགས། རྒྱ་ཆེན་ཕྱུག་པ་སྒྲུབ་པར་མཛོད། ད་རྒྱལ་པོ་ཆེན་པོ་ལ་ཡང་ད་ཡུལ་ས་ཕྱོགས་གང་ཡིན་ན་ཡང་སངས་རྒྱས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་གི་སྐུ་བཞེངས་ཡག་ལ་སོགས་པ། སྐུ་བཞེངས་པ་ལ་ཨ་ལས་གཙུག་ལག་ཁང་ཟེར་ཅིག་དགོས་ཀྱི་ཡོད་རེད། ད་གཙུག་ལག་ཁང་ང་ཚོ་ཡིན་ན་གཙུག་ལག་ཁང་ཟེར་དུས་ག་ལ་སྤྱིར་བཏང་གཙུག་ལག་ཁང་ཟེར་དུས་དཔེ་ཆ་བཅུག་ས་ཅིག་ལ་གཙུག་ལག་ཁང་ཟེར་གྱི་འདུག། ད་གཙུག་ལག་ཟེར་དུས་འོ་ད་དེ་ཡིན་དུས་ག་ལ་དགེ་འདུན་གྱི་ཅིག་གི་ཚོགས་གསོག་ས། དགེ་འདུན་གྱི་ད་ཅིག་གི་ཕྱག་དཔེ་བཞུགས་ས། དགེ་འདུན་གྱི་ཕྱག་མཆོད་འབུལ་བྱེད་སའི་གི་ད་སངས་རྒྱས་ཀྱི་སྐུ་བརྙན་བཞུགས་ས་གི་གཙུག་ལག་ཁང་དེ་ཡག་པོ་ཅིག་བཞེངས་དགོས་རེད། གཙུག་ལག་ཁང་གི་རྒྱུ་ཡག་གཙུག་ལག་ཁང་དེ་ཡག་པོ་ཅིག་དེ་ཡང་རྒྱུ་བཟང་པོ་དང་ཡངས་ཤིང་རྒྱ་ཆེ་བ་ཅིག་ག་རེ་ཟེར་བ་ད་གུ་དོག་པོ་དེ་འདྲ་མ་ཡིན་པ་ཡངས་ཤིང་རྒྱ་ཆེ་བ། དེ་ཡང་རྒྱུ་བཟང་པོ། རེད་བ། རྦད་དེ་ལོ་རབས་ནས་ལོ་རབས་ཕར་བསྡད་ཡག་གི་ཅིག་གི་གནས་ཐུབ་ཡག་གི་རྒྱུ་བཟང་པོ་ཅིག་བཏང་ན་མ་གཏོགས་རྒྱུ་ངན་པ་བཏང་ན་ཟླ་བ་ཁ་ཤས་ལོ་ཁ་ཤས་ནང་མར་ཞིག་འགྲོ་ཡག་དེ་འདྲ་ཡིན་དགོས་རེད་བ། དེ་འདྲ་མ་ཡིན་པ་རྒྱུ་བཟང་པོ་ཅིག་བཏང་དགོས་རེད། དེ་ཡང་ཡངས་ཤིང་རྒྱ་ཆེན་པོ་ཅིག་དགོས་ཀྱི་ཡོད་རེད། དེ་ནས་འདི་དག་ལ་དེའི་ནང་ལ་བཞུགས་བསྡད་མཁན་གྱི་དགེ་འདུན་དེ་ཚོ་ལ་ཡང་ད་ཅིག་གི་ཟས་དང་གོས་དང་དེ་འདྲས་ཀྱི་གནས་མལ་དེ་ཚོ་ཡང་ཡང་དག་པ་ཞིག་སྒྲུབ་པ་བྱེད་དགོས་ཀྱི་རེད། དེ་ནས་གནས་མལ་དེ་ཚོ་ཟེར་དུས་ད་བཞུགས་ས་འདྲ་བོ་དང་རེད་བ། བཞུགས་ས་དཔེར་ན་ང་ཚོ་ད་གཙུག་ལག་ཁང་ཟེར་དུས་དགེ་འདུན་སྤྱི་པའི་གི་ལོངས་སྤྱད་ས་བྱས། དེ་ནས་དགེ་འདུན་སོ་སོ་བཞུགས་ས་འདྲ་བོ་བྱས་ཁང་པ་འདྲ་བོ་དེ་འདྲས་རྒྱག། ཁང་པ་བརྒྱབ་པ་ཙམ་མ་ཡིན་ཁང་པ་སྟོང་པ་གཅིག་འགྲིག་ཡོད་མ། དེའི་ནང་ལོགས་ལ་ད་ཅིག་དགེ་འདུན་སོ་སོའི་མཁོ་བའི་ཡོ་བྱད་དེ་ཚོ་ཆ་ཚང་ཅིག་ཕར་སྒྲུབ་པ་བྱེད་ཤོག་ཟེར་ད་བསླབ་བྱ་སྐྱོན་གྱི་ཡོད། ད་ཁྱེད་རང་ལ་དཔལ་འབྱོར་ཆ་ནས་གང་གི་ཆ་ནས་ཡོད་རེད། མི་ཡོད་རེད། དཔལ་འབྱོར་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གིས་འོ་ལགས་སོ་ད། གཙུག་ལག་ཁང་བཞེངས་པ་ཙམ་མ་ཟད་དགེ་འདུན་དེ་ཚོ་ལ་ཡང་མཆོད་པ་ཕུལ་དགོས་རེད། དེ་ནས་དགེ་འདུན་སྤྱི་པའི་གི་དགེ་འདུན་སྤྱི་པ་ལ་སོགས་པ་དེ་འདྲས་ཀྱི་ཡང་ཡོ་བྱད་དེ་ཚོ་བཟོས་ནས་དེ་གཉེར་བྱེད་མཁན་ལ་སོགས་པ་དེ་འདྲས་ཀྱི་ཡང་ལས་ཀ་བྱེད་མཁན་དེ་འདྲས་ཡང་དག་པ་དེ་འདྲས་ཆུད་ཟོས་ད་ཅིག་གི་གནས་མལ་དང་དེ་ཚོ་ལ་ཡང་ཆུད་ཟོས་དུ་མ་འགྲོ་བའི་གི་གཉེར་པ་ལ་གཉེར་བྱེད་པ་ལ་སོགས་པ་དེ་འདྲས་ཀྱི་ཡང་གཉེར་པ་སོགས་དེ་འདྲས་བསྐོས་བྱས་ནས་གང་ལྟར་ད། སངས་རྒྱས་པའི་བསྟན་པ་གནས་པ་ལ་ཡང་ད་དགེ་འདུན་དགོས་ཀྱི་ཡོད་རེད། དགེ་འདུན་དགོས་ཀྱི་ཡོད་པ་ཡིན་དུས་དགེ་འདུན་བཞུགས་ས་ཅིག་མེད་པ་ཡིན་ན་འགྲིག་གི་མེད་པ་ཡིན་དུས་དགེ་འདུན་བཞུགས་ས་དང་དགེ་འདུན་གྱི་ཕྱག་མཆོད་འབུལ་བྱེད་སའི་གི་གཙུག་ལག་ཁང་དང་དེ་ལ་ཡང་ཕྱག་གཙུག་ལག་བྱེད་ས་གི་གནས་ཁང་འདྲ་བོ་དེ་གཙུག་ལག་ཁང་དང་དེ་ལ་བྱེད་སའི་ཡུལ་སངས་རྒྱས་ཀྱི་སྐུ་ཅིག་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་མཆོད་རྟེན་ཅིག་དགོས་ཀྱི་ཡོད་རེད། དེ་ནས་དཔེ་ཆ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཚོ་ཆ་ཚང་བ་ཅིག་ད་རྒྱ་ཆེན་པོ་ཅིག་སྒྲུབ་པ་བྱེད་ཤོག་གསུང་ཡག་གི་རྩ་བ་དེ་རེད། ད་དེ་ནས་དེའི་གཞུག་གུ་ལ། རིན་ཆེན་ཀུན་ནས་བགྱིས་པ་ཡི། སངས་རྒྱས་སྐུ་མཆོག་དབྱིབས་མཛེས་ཤིང་། ལེགས་པར་བྲིས་པ་པདྨ་ལ། བཞུགས་པ་དག་ཀྱང་བགྱིད་དུ་སྩོལ། ང་ཚོས་ད་སངས་རྒྱས་སྐུ་གཟུགས་བཞེངས་ཡག་གི་རྒྱུ་དེ་ག་ད་ལྟ་ཡ་གི་སྒང་ལ་གཙུག་ལག་ཁང་ཟེར་ཡག་ཅིག་གཙུག་ལག་ཁང་བཞེངས་ཡག་གི་རྒྱུ་དེ་བཤད་སོང་། གཙུག་ལག་ཁང་བཞེངས་ཡག་གི་རྒྱུ་དེ་ཡག་པོ་ཅིག་དང་གཙུག་ལག་ཁང་དབྱིབས་གཙུག་ལག་ཁང་གི་ཅིག་གི་རྒྱ་ཆེ་ཆུང་ཡང་རྒྱ་ཆེན་པོ་ཅིག་དང་དེ་འདྲས་བཞེངས་དགོས་རེད། དགེ་འདུན་ལ་གནས་མལ་སྟོབ་དགོས་རེད་ཟེར་ཡ་དེ་འགྲོ་རེད་བ། ད་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡག་དེ་ཡང་སངས་རྒྱས་སྐུ་གཟུགས་བཞེངས་ཡག་གི་རྒྱུ་གང་འདྲ་ཅིག་དགོས་རེད་ཟེར་ན་རིན་པོ་ཆེ་ཀུན་ལས་གྲུབ་པ། རིན་པོ་ཆེ་མང་པོ་ཅིག་འདུག་བ། རིན་པོ་ཆེ་རྡོ་རྗེ་ཕ་ལམ་ཟེར་ཡ་སོགས་ད་མང་པོ་ཅིག་ཡོང་གི་འདུག་བ། འོ་ད་དེ་འདྲས་ཅིག་གི་གསེར་དང་དངུལ་དང་ད་དེ་འདྲས་ཅིག་མང་པོ་ཡོང་བ་རེད། གསེར་དང་ད་དུ་རིན་པོ་ཆེ་གི་ཀུན་ལས་བཟོས་བཞེངས་རྒྱུ་གི་དེ་ནི་ཀུན་ལས་བས་ཏེ་གྲུབ་བཞེངས་རྒྱུ་གི་དེ་ནི་སངས་རྒྱས་ཀྱི་སྐུ་གཟུགས་ཅིག་བཞེངས་དགོས་རེད། སངས་རྒྱས་ཀྱི་སྐུ་གཟུགས། དེ་ནས་སངས་རྒྱས་སྐུ་གཟུགས་བཞེངས་པ་ཙམ་མ་ཟད་དེ་ཡང་རྦད་དེ་སངས་རྒྱས་ཀྱི་སྐུ་དེ་གྱོང་ལེགས་པོ་མཛེས་པོ་ཅིག་རེད་བ། དབྱིབས་ལེགས་དབྱིབས་ཡིན་ནས། དབྱིབས་ཀྱི་ཆ་ནས་དབྱིབས་ཟེར་དུས་བཟོ་ལྟ་རེད་བ། ད་བཟོ་ལྟ་དེ་ཚོ་ཡག་པོ་ཅིག་ཡོད་བ། དེ་ནས་གཅིག་གིས་མི་ཀུན་གྱིས་མཇལ་བ་ཙམ་མཇལ་སྤྲོ་པོ་ཅིག་བཞེངས་དགོས་རེད། རྒྱུ་ཆ་ཡག་པོ་བཏང་ཡོད་ན་ཡང་དེ་བཟོ་ལྟ་ཡག་པོ་མེད་ན་འགྲིག་གི་མ་རེད། བཟོ་ལྟ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་ནས་ཡང་སངས་རྒྱས་ཀྱི་སྐུ་གཟུགས་བྲིས་ཡག་དེ་འདྲ་ཡོང་གི་འདུག་ཞལ་ཐང་ཟེར་གི་རེད་བ། ང་ཚོ་ཞལ་ཐང་། འོ་ད་ཞལ་ཐང་དེ་འདྲ་ཡང་ཡག་པོ་ཅིག་བཞེངས་དགོས་ཀྱི་ཡོད་རེད། ཞལ་ཐང་ས་ཕ་གི་དེ་དེ་འདྲ་རེད་བ། སངས་རྒྱས་ཀྱི་སྐུ་གཟུགས་གསེར་དང་ད་དུས་ཚོད་ལ་ཡ་སྐུ་གཟུགས་བཟོས་བཞག་པ་དེ་དང་དེ་མ་ཟད་ཡང་ད་རི་མོ་བྲིས་ཡག་ཅིག་ཡོད་ར། རི་མོ་བྲིས་ཡག་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་ད་སངས་རྒྱས་ཀྱི་རི་མོ་སངས་རྒྱས་ཀྱི་སྐུ་གཟུགས་བྲིས་པའི་ལོ་རྒྱུས་ཡོད་ར་བ། དེ་ནང་བཞིན་བྱས་ནས་དེ་ནས་སངས་རྒྱས་ཀྱི་སྐུ་གཟུགས་དང་། དེ་ནས་དེའི་འོག་གི་ད་གནས་བརྟན་དེ་ཚོ་སྐུ་གཟུགས་ད་དེ་འདྲས་བྲིས་ནས་གཙུག་ལག་ཁང་ལ་ཡང་བཞུགས་དགོས་ཀྱི་ཡོད་རེད། དེ་འདྲས་བྲིས་ནས་གཙུག་ལག་ཁང་ནང་ལ་བཞུགས་པ་བྱེད་དགོས་ཀྱི་ཡོད་རེད། གཙུག་ལག་ཁང་ཡངས་ཤིང་རྒྱ་ཆེ་བ་དེ་ཚོ་ནང་ལོགས་ལ་ཡང་ཅིག་གི་དགེ་འདུན་རྣམས་ཀྱི་ཕྱག་བྱེད་སའི་གི་མཆོད་པ་བྱེད་སའི་ཡུལ་ལ་ཡང་སངས་རྒྱས་ཀྱི་སྐུ་གཟུགས་ཡག་པོ་ཅིག་བཞེངས། ཞལ་ཐང་ཡག་པོ་ཅིག་བཞེངས་གསུང་གི་ཡོད། ད་ཞལ་ཐང་ཡག་པོ་ཅིག་བཞེངས་དགོས་ཀྱི་རེད་ཟེར་ཅིག་དེ་འདྲས་ཅིག་ཡིན་ས་རེད། ད་དེ་བཞེངས་ནས་དེ་ནས་ཁྱེད་རང་གི་དགེ་འདུན་དུ་ག་རེ་ཟེར་བ། ད་གཙུག་ལག་ཁང་བཞེངས་ཚར་རེད། དེའི་ནང་ལོགས་ལ་སངས་རྒྱས་སྐུ་གཟུགས་ཅིག་གི་སྐུ་གཟུགས་ཡང་བཞེངས་ཚར་རེད། དེ་ལ་ཡང་ད་གཟུགས་བརྙན་འདྲ་བོའང་ཕ་གི་རི་མོ་ཅིག་ཡང་བྲིས་ཚར་རེད། ད་རེད་བ། ཞལ་ཐང་འདྲ་བོ་བྲིས་ཚར། ད་དེ་འདྲ་བྱས་དུས་ཨ་ནི་མཆོད་པ་བྱེད་དགོས་རེད་གསུང་ཡག་གི་ད་དེ་རེད། དམ་ཆོས་དགེ་འདུན། དམ་ཆོས་དགེ་སློང་དགེ་འདུན་དག། ནན་ཏན་ཀུན་གྱིས་བསྐྱང་བར་མཛོད། ད་དམ་པའི་ཆོས་ཟེར་དུས་སངས་རྒྱས་པའི་ཆོས་དེ་རེད་བ། སངས་རྒྱས་པའི་ཆོས། ད་སངས་རྒྱས་ཀྱི་སྐུ་གཟུགས་དང་དེ་ཚོ་ཡ་གི་བཞེངས་ཚར་དུས་ད་སངས་རྒྱས་ཀྱི་གསུང་བཞེངས་རྒྱུ་གི་གསུང་རབ་དེ་ཚོ་དེ་རེད་བ། གསུང་རབ་དེ་ཚོ་ཡང་བྲིས་དགོས་ཀྱི་ཡོད་རེད། རེད་བ། གླེགས་བམ་བྲིས་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་གསུང་རབ་དེ་ཚོ་ཡང་གླེགས་བམ་བྲིས་ཡག་དང་། བྲིས་པ་ཙམ་མ་ཟད་དེ་ནས་དགེ་འདུན་དགེ་སློང་དང་དགེ་འདུན་ལ་ཡང་ན་བཟའ་གང་ཡོད་པ་ད་ཉི་མ་ཟླ་བ་ད་ལོ་དང་ལོ་ག་ཚོད་ཡོད་ན་ཡང་ད་དཔེ་དུས་རྟག་ཏུ་བསོད་སྙོམས་དེ་ཕུལ་ནས་ད་ཟས་ཀྱིས་བསྐྱང་དགོས་ཀྱི་ཡོད་རེད། རེད་བ། བསྐྱང་དགོས་ཀྱི་ཡོད་རེད། དེ་ནས་ནན་ཏན་ཀུན་གྱིས་བསྐྱང་བར་མཛོད་ཟེར་དུས་ག་ལ་ད་སྔོན་མ་ཡིན་ན་གཅིག་གི་སྒྲ་ཆེ་ཆུང་དེ་སངས་རྒྱས་ཀྱི་བསྟན་པ་གཅིག་གི་ག་རེ་ཟེར་བ་ནཱ་ལེནྡྲ་ལ་ཡང་སྒྲ་མང་པོ་བྱུང་བའི་ལོ་རྒྱུས་འདུག་བ། ནཱ་ལེནྡྲ་དགོན་པ་དེ་ལ་ཡང་སྒྲ་ལན་གསུམ་ཡིན་ན་ཅིག་བྱུང་ཡོད། དང་པོ་གཅིག་བྱུང་། གཉིས་པ་བྱུང་། དེ་འདྲས་ཅིག་འདི་འདྲས་ཀྱི་ད་དགེ་འདུན་བཞུགས་སའི་གནས་དེ་ལ་ཡང་སྒྲ་མེད་པ་བྱེད་དགོས་ཀྱི་རེད། ཁྱེད་རང་རྒྱལ་པོ་ཆེན་པོ་ཡིན་ཙང་ད་དེ་ཚོ་ལ་ཡང་སྒྲ་གི་གནོད་པ་མེད་པ་ཅིག་བྱས་ནས་བསྐྱང་དགོས་ཀྱི་རེད། རེད་བ། སྒྲ་ཡི་གནོད་པ་མེད་པ་བྱས་ནས་དགེ་འདུན་བསྐྱང་དགོས་ཀྱི་ཡོད་རེད། གཙུག་ལག་ཁང་བཞེངས་བྱས་ནས་མཆོད་པ་ཕུལ་དགོས་ཀྱི་ཡོད་རེད། དགེ་འདུན་ལ་གནས་མལ་ཟས་གོས་ལ་སོགས་པ། ད་ཅིག་གི་ལྟུང་བ་ག་རེ་ཡིན་ནའི་ཕུད་དགོས་ཀྱི་ཡོད་རེད། ཕུད་པ་ཙམ་མ་ཟད་དེ་ནས་ཕྱི་ལོགས་ནས་ཚུར་དགྲ་དེ་འདྲ་མེད་པ་ཅིག་ཁྱེད་རང་བསྐྱང་དགོས་རེད། དེ་བྱས་ཙང་ང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་འཛམ་བུ་གླིང་རྙེད་དང་མ་རྙེད་ཟེར་ཡ་དེ་གཙོ་བོ་ཡུལ་ཁྲིམས་ཀྱི། ཡུལ་ཁྲིམས་ཟེར་ནས་མི་འདུག་རྒྱལ་པོ་ལ་གལ་ཆེན་པོ་རེད་འདུག་རྒྱལ་པོ་ཟེར་ཡ་དེ། རྒྱལ་པོ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་ད་རྒྱལ་པོ་དེ་སངས་རྒྱས་ཀྱི་བསྟན་པ་ལ་ཡང་གཅིག་གི་བསྟན་པ་གཅིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་དགེ་འདུན་ཟེར་ཡ་དེ་ད་སངས་རྒྱས་ཀྱི་བསྟན་པ་ཡོད་མེད་དེ་དེ་ནས་བཞག་གི་ཡོད་རེད། དགེ་སློང་ཡོད་ན་སངས་རྒྱས་ཀྱི་བསྟན་པ་ཡོད་ཟེར་གི་ཡོད་རེད། ལུང་གི་བསྟན་པ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལུང་གི་བསྟན་པ་གི་བརྗོད་བྱ་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་དེའི་ནང་ནས་ཚུལ་ཁྲིམས་ཡོད་དེ་ཉིད་ཀྱི་ས་ཕྱོགས་དེ་ཡོད་ན་སངས་རྒྱས་ཀྱི་བསྟན་པ་ཡོད་གསུང་གི་ཡོད་རེད་བ། ད་དེ་གནས་པ་བྱེད་པ་ལ་ཕྱི་ལོགས་ཀྱི་དགྲ་མང་པོ་ཅིག་ཡོང་གི་ཡོད་རེད། ད་དགྲ་མེད་པ་བཟོ་མཁན་དེ་རྒྱལ་པོ་ལ་རག་ལས་བསྡད་ཡོད་རེད་བ། དེ་ཡིན་དུས་རྒྱལ་པོ་གིས་བསྐྱང་དགོས་རེད་གསུང་ཡ་གཅིག་བྱས། དེ་ནས་ད། འོ་དེ་ནས་མཆོད་པ་བྱེད་སྟངས་གཅིག་དེ་འདྲས། མཆོད་པ་བྱེད་སྟངས་ད་ང་ཚོ་ཡ་གི་སངས་རྒྱས་ལ་ཡ་ག་རེ་ཟེར་བ་ར། སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡོད་རེད། དེ་ནས་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡོང་དུས་དེ་ནས་མཆོད་རྟེན་ཟེར་དོ། མཆོད་རྟེན་ཟེར་དུས་ད་ང་རང་ཚོ་སངས་རྒྱས་ལ་ཐུགས་རྒྱུད་ལ་ཡོད་བསྡད་པའི་གི་ཐུགས་ཀྱི་ཡོན་ཏན་གང་ཡོད་པ་དེ་ཡི་གེ་ད་ཅིག་གི་ཐུགས་ཀྱི་ཡོན་ཏན་དེ་ང་ཚོ་སེམས་ཅན་ལ་ཡ་མཆོད་པ་བྱེད་ས་བྱས་ཡོད་མ་རེད་བ། ད་སྐུ་ཡོན་ཏན་སྐུ་ལ་མཆོད་པ་བྱས་ཡོད་རེད། གསུང་རབ་ལ་མཆོད་པ་བྱས་འདུག་ཡིན་ནའི་ཐུགས་ཀྱི་ཡོན་ཏན་ལ་ང་ཚོ་མཆོད་པ་བྱེད་ས་མེད་པ་ཡིན་དུས་ཐུགས་ཀྱི་ཡོན་ཏན་མཆོད་པ་བྱེད་ཡག་གི་ཆེད་དུ་དེ་ནས་ཐུགས་ཀྱི་མཆོད་རྟེན་ཟེར་དུས་ག་ལ་ང་ཚོ་གཟུགས་སུ་བཀོད་བཞག་རྒྱུ་དེ་ང་ཚོ་ནམ་རྒྱུན་མཆོད་རྟེན་ཅིག་འདུག་བ། མ་གི་ད་ང་ཚོ་དཔེ་མཛོད་ཁང་ཐག་སྒང་ལ་ཡང་མཆོད་རྟེན་ཡོད་རེད། ཨོ་དེ་འདྲས་ཀྱི་མཆོད་རྟེན་དེ་ལ་ཡང་མཆོད་པ་ག་འདྲས་བྱེད་དགོས་རེད་ལབ་ན། མཆོད་པ་བྱེད་སྟངས་དེ། གསེར་དང་རིན་ཆེན་དྲ་བ་ཡིས། ཉིད་ཀྱི་མཆོད་རྟེན་རྣམས་ལ་ཐོགས་ས། ད་གསེར་གྱི་དྲ་བ་ཟེར་དུས་གསེར་དང་རིན་པོ་ཆེ་དྲ་བ་དེ་འདྲ་ཡོང་དོ། བྲིས་ད་གཅིག་གཅིག་གསེར་དེ་འདྲ་ད་ང་ཚོ་དྲ་བ་ལབ་དུས་ག་ལ་གཅིག་གཅིག་ལ་མཐུད་བཞག་པ་ཅིག་ཡོད་རེད། ད་ཡིན་ན་སངས་རྒྱས་ཀྱི་སྐུ་གཟུགས་ཡིན་ན་དེ་འདྲ་ཕུལ་ཡག་རེད་བ། སངས་རྒྱས་ཀྱི་སྐུ་གཟུགས་ལ་ཕུལ་ཡག་དེ་ནས་མཆོད་རྟེན་ལ་ཕུལ་ཡག་འོ་དེ་འདྲ་ཡང་བཏགས་དགོས་རེད་ཟེར་ན་དེ་ལ་ཐོགས་ཟེར་དུས་ག་ལ་མཆོད་རྟེན་ལ་བཏགས་ཡག་རེད་བ། འོ་དེ་འདྲའི་སངས་རྒྱས་སྐུ་གཟུགས་ལ་ཡང་མགུལ་དང་དེ་འདྲ་ལ་ཕུལ་ཡག་འོ་དེ་འདྲ་བྱེད་དགོས་རེད། དཔེར་ན་ང་རང་ཚོ་ད་ལྟ་བོད་ལ་བཞུགས་བསྡད་ཡག་གི་རྒྱལ་བ་ཤཱཀྱ་ཐུབ་པའི་གི་སྐུ་ཅིག་ཡོད་རེད་བ། ད་ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ་ཟེར་དེ་ང་ཚོ་བོད་ལ་ཡང་ལྷ་ས་ལ་ཡང་ད་གཙུག་ལག་ཁང་དང་ར་མོ་ཆེ་ལ་བཞུགས་བསྡད་ཡག་སྐུ་གཉིས་པོ་དེ་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ད་རྦད་དེ་མགུལ་རྒྱན་དང་། དེ་ནས་དབུ་རྒྱན་དང་དེ་འདྲ་ཕུལ་ཡོད་རེད་བ། ཨོ་དེ་འདྲས་བྱས་ནས་ཕུལ་དགོས་ཀྱི་ཡོད་རེད། སངས་རྒྱས་ལ་ཡང་མཆོད་པ་སངས་རྒྱས་སྐུ་གཟུགས་སྟོང་པ་བཞག་རྒྱུ་ཡོད་པ་དེ་ལ་ཡང་རིན་པོ་ཆེ་དང་དེ་ནས་གསེར་དང་རིན་པོ་ཆེ་གི་དྲ་བ་ཡོད་བསྡད་པ་དེ་ཚོ་ལ་ཡང་ཕུལ་མཆོད་པ་བྱེད་དགོས་རེད། རེད་བ། མཆོད་པ་བྱེད་ཡག་ཐོགས། གསེར་དང་དངུལ་གྱི་མེ་ཏོག་དང་། བྱུ་རུ་རྡོ་རྗེ་བྱུ་རུ་མུ་ཏིག་དང་། ཨིནྡྲ་ནཱིལ་དང་བཻ་ཌཱུརྱ། མཐོང་ག་ཆེན་པོ་མཆོད་རྟེན་མཆོད། ད་དེ་འདྲའི་གི་ད་རིན་པོ་ཆེ་མང་པོ་ཞིག་འདུག་གསེར་དངུལ། ད་དེ་འདྲའི་གི་མུ་ཏིག་དང་དེ་འདྲའི་རྒྱན་ཆ་གང་ཡོད་པ་དེ་མཆོད་རྟེན་ལ་མཆོད་པ་བྱེད་དགོས་རེད། མཆོད་རྟེན་ད་མཆོད་རྟེན་དེ་ཕལ་ཆེར་མཆོད་རྟེན་ཟེར་དུས་གཉིས་ཡོང་གི་ཡོད་རེད། ཐུགས་ཀྱི་མཆོད་རྟེན་དང་སྐུ་ཡི་མཆོད་རྟེན་གཉིས་ཡོང་གི་འདུག་དེ་ནས་ཡང་གསུང་རབ་དཔེ་ཆ་ལ་ད་དེ་འདྲའི་ཡོད་ཤེས་པ་ཅིག་མཐོང་མ་སོང་། བྱས་ནས་དོན་དག་སྐུ་ཡི་སྐུ་རྟེན་བྱས། སྐུ་ཡི་གཟུགས་བརྙན་དེ་བྱས། དེ་ནས་ཐུགས་ཀྱི་ཡོན་ཏན་གྱི་ཡོད་དེ་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་གྱི་ད་ཅིག་གི་གཟུགས་བརྙན་འདྲ་པོ་དེ་མཆོད་རྟེན་ཟེར་དུས་ཚོད་ལ་ཡང་བཏགས་དགོས་རེད། དུས་ཚོད་ལ་མཆོད་པ་བྱེད་དགོས་ཕུལ་དགོས་རེད་ཟེར་གྱི་ཡིན་ས་རེད། དེ་ནས་ག་རེ་ཟ། དམ་ཆོས་སྨྲ་ལ་མཆོད་པ་དང་། རྙེད་དང་བཀུར་སྟི་དང་ལྡན་པ། དགའ་བར་གྱུར་པ་རྣམས་ཀྱིས་ཤིང་། ཆོས་གྲོགས་གུས་པ་བསྟེན་པར་མཛོད། ཏག་ཏག་ཏུ། ད་དམ་པའི་ཆོས་གསུང་རབ་རེད། སངས་རྒྱས་ཀྱི་གསུང་རབ་དེ་རེད། ད་སྤྱིར་བཏང་དམ་པའི་ཆོས་ཟེར་དུས་ག་ལ་ཆོས་ལབ་དུས་ག་ལ་ཉམས་ལེན་དེ་རེད་བ། ད་དེ་སྟོན་པའི་གི་གསུང་རབ་དེ་ལ་ཡང་དམ་པའི་ཆོས་ཟེར་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་བ། ད་གསུང་རབ་དེ་ཚོ་ལ་སངས་རྒྱས་པའི་གསུང་རབ་དེ་ཚོ་ལ་དམ་པའི་ཆོས་དེ་སྨྲ་མཁན་དེ་ལ་མཆོད་པ་བྱེད་དགོས་རེད། རེད་བ། སངས་རྒྱས་པའི་ཆོས་མར་ངོ་སྤྲོད་བྱེད་མཁན་དེ་ཚོ་ལ་ཡང་གུས་པས་མཆོད་པ་བྱེད་ཡ། དེ་ལ་ཡང་རྙེད་པ་དང་བཀུར་སྟི་བྱེད་དགོས་རེད། རྙེད་པ་ལབ་དུས་ག་ལ་དེ་མཁོ་བའི་ཡོ་བྱད་ཕུལ་ཡ་དང་བཀུར་སྟི་ཟེར་དུས་ལུས་ངག་གི་ཞབས་ཏོག་བྱེད་དགོས་རེད། ང་རྒྱལ་པོ་ཡིན་བྱས་ནས་གུས་ཞབས་མ་བྱས་པ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། རེད་བ། རྒྱལ་པོ་ཡིན་ན་ཡང་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་རྒྱལ་པོ་ཡིན་ན་ཡང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཐམས་ཅད་དེ་ཡོན་ཏན་གང་ཡང་མེད་དེ་གཅིག་གིས་ཞབས་ལ་གཏུགས་དགོས་རེད་གསུངས་ཡོད་རེད། རེད་བ། ཞབས་ལ་གཏུགས་དགོས་ཡ་དེ་འདྲས་གསུངས་འདུག་བ། ཞབས་ལ་གཏུགས་ཟེར་དུས་ག་རེ་རེད། བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་རེད་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཡིན་ན་ཡང་སྦྱངས་པའི་ཡོན་ཏན་གང་ཡང་མེད་དེ་ཉིད་སྐྱེས་བུ་གཅིག་ཕལ་པ་གཅིག་ཡིན་ན་ཡང་། ད་ཁོས་འདུལ་བ་གི་ད་ག་ཅིག་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་ནས་སྡོམ་པ་ཡོད་པའི་རྒྱུ་མཚན་གྱིས་ད་མཁྱེན་པ་དཔེ་དེ་རབ་གཅིག་ཡིན་ན་ཡང་དེ་དོ་ཟླ་མེད་པ་རེད། མེད་པ་ཡིན་དུས་རྒྱལ་པོ་གཅིག་ཡིན་ན་ཡང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ད་ཡོན་ཏན་མེད་དེ་གཅིག་ག་རེ་ཡིན་ན་ཡང་དེ་ལ་ཞབས་ལ་གཏུགས་དགོས་པ་གསུངས་ཡོང་དུས་དེ་རྙེད་དང་བཀུར་སྟི་དང་ལྡན་པ། བཀུར་སྟི་ཟེར་དུས་ལུས་ངག་གི་བཀུར་སྟི་རེད། ལུས་ཀྱི་ཐོག་ནས་གུས་ཞབས་བྱེད་ཡ་དང་ངག་གི་ཐོག་ནས་གུས་ཞབས་བྱེད་ཡ། རྒྱལ་པོ་ཡིན་པའི་ཁེངས་སྐྱུང་དང་དེ་འདྲ་བྱེད་མི་ཉན་པ་རེད་གསུང་ཡ་ཅིག་རེད། དེ་ནས་ཨ་ནི་དེ་འདྲ་བའི་གི་ག་རེ་ཟེར་བ་རེད། རྙེད་པ་བྱེད་ས་དམ་ཆོས་སྨྲ་མཁན་གྱི་གང་ཟག་དེ་ལ་ཡང་མ་དགའ་བ་བྱ་མ་དགའ་བ་ཅིག་ཕུལ་དགོས་རེད། ཕུལ་ཆོག་གི་རེད་པས། ཕུལ་ཆོག་གི་མ་རེད། དགའ་བ་དེ་བྱེད་དགོས་ཀྱི་རེད། དགའ་བར་གྱུར་པ་རྣམས་ཀྱིས་མཆོད། ཁོ་རང་ཚོ་ལ་ཡ་དགའ་ཡག་གི་རིགས་དང་འདོད་པ་ཡོད་པའི་རིགས་དེ་ཕུལ་དགོས་རེད་མ་གཏོགས་མི་འདོད་པའི་བྱ་བ་དེ་འདྲ་ཕུལ་རྒྱུ་ཡོད་མ་རེད། དེ་ཡང་བྱེད་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་ན་སྡོམ་བརྒྱབ་པས་ན་ད་ཡག་གི་ཆོས་སྨྲ་བ་ལ་མཆོད་པ་ཕུལ་ཡག་དེ་ནས་སངས་རྒྱས་ཀྱི་ཐུགས་ཀྱི་ཐུགས་རྟེན་མཆོད་རྟེན་ལ་མཆོད་པ་ཕུལ་ཡག་དེ་ནས་སངས་རྒྱས་སྐུ་ཡི་སྐུ་བརྙན་ཟེར་བ་རེད། ད་སྐུ་བརྙན་ལ་མཆོད་པ་ཕུལ་ཡག་དགེ་འདུན་ལ་མཆོད་པ་ཕུལ་ཡག་འོ་དེ་ནས་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡག་དེ་ནས་མཆོད་རྟེན་བཞེངས་ཡག་འོ་དེ་ནས་དེ་བཞུགས་ས་གི་གཙུག་ལག་ཁང་བཞེངས་ཡག་དགེ་འདུན་གྱི་གནས་མལ་དེ་ཚོ་སྒྲུབ་ཡག་འོ་དགེ་འདུན་ལ་ཡང་གནས་མལ་སྒྲུབ་ཡག་ལ་སོགས་པ་ད། དེ་འདྲས་བྱེད་དགོས་ཀྱི་རེད། ཆོས་གྲོགས་གུས་པ་བསྟེན་པར་བྱེད། ཆོས་གྲོགས་ཟེར་ཏེ་དེའི་སྔོན་ལ་ཡང་ད་མང་པོ་ཅིག་གསུངས་སོང་བ། དེའི་ནང་སྡེ་ཚན་དྲུག་འདྲ་པོ་ཅིག་ཡོད་ས་ཡོད། རྩ་བ་དེའི་ནང་ལོགས་ལ་ཡང་ཆོས་འདྲ་པོ་དྲུག་འདྲ་པོ་ཅིག་ཡོད་ས་ཡོད། ད་ཆོས་སྒྲུབ་དགོས་ཡ་ཆོས་དྲུག་པོ་དེ་གུས་པ་བསྟེན་པར་མཛོད། ད་དེའི་སྔོན་གྱི་རྩ་བའི་ཚིག་དེ་ཚོ་ནང་ལ་ཡོད་རེད་བ། ཆོས་དྲུག་དེ་གུས་པ་བསྟེན་པར་མཛོད། ཆོས་དྲུག་དེ་ཞོག་ལབ་ན་ད་ཆོས་སྨྲ་བ་ལ་མཆོད་པ་བྱེད་ཡ་བྱེད། མཆོད་རྟེན་ཐུགས་ཀྱི་མཆོད་རྟེན་ལ་མཆོད་པ་ཕུལ་ཡ་གཅིག་བྱས། དེ་ནས་སངས་རྒྱས་ག་རེ་ཟ་དགེ་འདུན་ལ་ཡང་མཆོད་པ་ཕུལ་ནས་དགྲ་མེད་པ་བཟོ་ཡ་གཅིག་བྱས། དེ་ནས་གཙུག་ལག་ཁང་ག་རེ་ཟ་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡ་བྱས། སངས་རྒྱས་ཀྱི་སྐུ་གཟུགས་དེ་ཡང་ད་ཕར་རི་མོ་གཟུགས་སུ་བཀོད་ནས་དེ་འདྲ་ཡང་ལེགས་པར་བྲིས་པ་ལེགས་པར། སྐུ་བརྙན་ཙམ་མ་ཟད་ཡང་བྲིས་སྟངས་འདྲ་པོ་དེ་འདྲ་ཡོད་པ་བཟོ་དགོས་ཅིག་བྱས་རེད་བ། དེ་ནས་གཙུག་ལག་ཁང་རྦད་དེ་རིན་པོ་ཆེ་གི་གཙུག་ལག་ཁང་ཡང་རྦད་དེ་ཡངས་ཤིང་རྒྱ་ཆེ་བ་རྒྱུ་བཟང་པོ་སྒྲུབ་དགོས་པའི་ཅིག་བྱས། དེ་ནས་དགེ་འདུན་གྱི་གནས་མལ་ཐོབ་ཡ། འོ་དེ་དྲུག་པོ་དེ་ལ་ཕལ་ཆེར་ཡིན་ས་རེད། དེ་དྲུག་པོ་དེ་གུས་པ་བསྟེན་པར་མཛོད། དེ་ནས་དེའི་གཞུག་གུ་དེ་ལ། ག་རེ་གསུངས་འདུག་ཟེར་ན། བླ་མ་རིམ་གྲོ་གོས་སྙན་དང་། ཞབས་འབྲིང་དང་ནི་གདུང་འཚོབ་དང་། བྱང་ཆུབ་སེམས་དཔའ་རྣམས་ལ་ཡང་། རྟག་ཏུ་གུས་པས་མཆོད་པར་མཛོད། དེ་ནས་ད་སོ་སོ་གི་ཆོས་ཉན་སའི་གི་ད་ཆོས་སོ་སོ་གི་སངས་རྒྱས་པའི་ཆོས་མར་ངོ་སྤྲོད་བྱེད་མཁན་དེ་སོ་སོའི་བླ་མ་ཆགས་ཀྱི་ཡོད་རེད་ད། བླ་མ་ཆགས་ཡོད་དུས་དེ་ལ་རིམ་གྲོ་བྱེད་དགོས་རེད་ཟེར་དུས་ག་ལ་ད་རིམ་གྲོ་ལབ་དུས་ད་གིན་དེ་རྙེད་དང་བཀུར་སྟི་བྱེད་ཡ་དེ་རེད། རྙེད་པ་དང་བཀུར་སྟི་བྱེད་ཡ། དེ་ནས་ནད་ན་བའི་སྐབས་ལ་ཡ་ཅིག་གི་གསོལ་སྨན་ཕུལ་ཡ་ལ་སོགས་པ་དེ་འདྲ་བྱེད་ཡ་དང་། དེ་ནས་བླ་མ་དེ་གིས་ཆོས་གསུངས་པའི་སྐབས་ལ་གུས་པའི་སྒོ་ནས་ཉན་ཡ། དེ་ནས་ཞབས་འབྲིང་ཟེར་དུས་ག་ལ་བླ་མ་ག་པར་ཕེབས་པ་ཡིན་ན་ཡང་དེ་མཉམ་དུ་ལ་འགྲོ་བྱས་ནས་སྲུང་སྐྱོབ་བྱེད་ཡ་རེད་བ། བླ་མ་ལ་ཡང་ད་འཇིགས་པ་ལས་སྐྱོབ་ཡ་དང་ཞབས་འབྲིང་བྱེད། ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཀུན་གྱིས་ནན་ཏན་ཀུན་གྱིས་བསྟེན་པར་མཛོད་ནང་བཞིན་བྱས་ནས་བླ་མ་ལ་ཡང་འཇིགས་པ་ཡོད་པ་དང་དེ་ནས་འཇིགས་པ་མེད་པ་བཟོ་ཡ་ཞབས་འབྲིང་བྱས་ནས་ཕེབས་ཡ་རེད་བ། དེ་ནས། དེ་ནས་གདུང་འཚོབ་ཟེར་དུས་ག་ལ་ད་ཅིག་གི་ང་ཚོ་ཉིན་ཞག་ཉིན་ཞག་ནས་བླ་མ་མཇལ་ཁར་འགྲོ་ཡ། བླ་མ་མཇལ་ཁར་འགྲོ་བ་ཙམ་མ་ཟད་བླ་མ་ལ་གུས་དགའ་དུས་རྟག་ཏུ་བླ་མ་མཇལ་བའི་སྐབས་ལ་ཡ་སྐུ་གཟུགས་བདེ་མིན་གྱི་སྐད་ཆ་དྲི་ཡ་རེད་བ། ང་ཚོ་དེ་འདྲའི་ཡོང་གི་རེད་བ། སྐུ་ཁམས་བཟང་ཟེར་ཡ་ཅིག་དང་པོ་ཁོ་རང་བླ་མ་མཇལ་ཡོང་དུས་སྐུ་ཁམས་བཟང་པོ་ཡིན་པས། སྐུ་ཁམས་བདེ་ལགས་སམ། སྐུ་ཁམས་བདེ་ལ་བཞུགས་སམ་ཟེར་ཡ་ཅིག་དེ་འདྲས་ཅིག་བཀའ་འདྲི་ཞུ་དགོས་ཡ། འོ་དེ་འདྲས་བྱེད་དགོས་རེད། དེ་ཙམ་མ་ཟད་དེ་ནས་རང་ལ་ཡ་ཆོས་སྟོན་མཁན་གྱི་བླ་མ་མ་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་དང་ད་དེ་ཚོ་ལ་ཡ་དུས་རྟག་ཏུ་གུས་ཞབས་བྱེད་དགོས་རེད། བྱང་ཆུབ་སེམས་དཔའ་ལ་ཡ་དུས་རྟག་ཏུ་གུས་ཞབས་བྱེད། ད་བྱང་ཆུབ་སེམས་དཔའ་ཟེར་དུས་ད་བྱང་ཆུབ་སེམས་དཔའ་ཡང་དུས་རང་གི་བླ་མ་མ་ཡིན་པ་ཡིན་ན་ཡང་ཆོས་སྟོན་པའི་བླ་མ་མ་ཡིན་པ་ཡིན་ན་ཡང་ད་སེམས་ཅན་གྱི་དོན་ཐུགས་བསྐྱེད་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་དུས་རྟག་ཏུ་གུས་ཞབས་བྱས་ནས་མཆོད་པ་ཕུལ་དགོས་ཀྱི་རེད། འོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་། མུ་སྟེགས་གཞན་ལ་གུས་པ་ཡིས། མཆོད་དང་ཕྱག་ཀྱང་མི་བགྱི་སྟེ། མི་ཤེས་པ་རྣམས་དེ་རྐྱེན་གྱིས། སྐྱོན་དང་བཅས་ལ་ཕྱག་གྱུར་བདག་ཕྱག་གྱུར་ག་བ་བདག་ཕྱག་གྱུར་བདག་ད་བྱས་ཙང་ད་ང་ཚོ་སྤྱི་བཏང་ང་ཚོ་སངས་རྒྱས་ཆོས་དགེ་འདུན་ཟེར་གྱི་སྐྱབས་སུ་འགྲོ་བའི་ཡུལ་ཚར་བའི་རྗེས་ལ་དགེ་འདུན་མུ་སྟེགས་པའི་ཆོས་ལ་ཡང་ད་དགེ་འདུན་ལ་སྐྱབས་སུ་འགྲོ་ན་མུ་སྟེགས་པ་ལ་སྙིང་ཁོང་རུས་པའི་གཏིང་ནས་ཕྱག་མི་བྱ་མཆོད་པ་མི་བྱ་གསུངས་ཡོད་རེད། བྱས་ཙང་མུ་སྟེགས་པ་ལ་སྐད་ཆ་བཤད་ཆོག་མ་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་དེ་དང་མཉམ་དུ་འགྲོགས་ནས་ཕྱག་ལ་མཆོད་འབུལ་བྱེད་རྒྱུ་ཡོད་མ་རེད། དཔེ་དེ་ཡིད་ཀྱི་ཕྱག་དང་དེ་ཚོ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད་བ། དེ་ཡིན་དུས་ད་རྒྱལ་པོ་ཆེན་པོ་གཅིག་གིས་མུ་སྟེགས་པ་ཞིག་ལ་གུས་པ་དང་ཕྱག་དང་མཆོད་འབུལ་བྱས་པ་ཡིན་ན། དེ་ནས་དེ་གི་གནས་སྟངས་མི་ཤེས་མཁན་མི་ད་ཡོད་རེད་བ། སོ་སོ་སྐྱེ་བོ་མང་པོ་ཅིག་ཡོང་གི་ཡོད་རེད། སོ་སོ་སྐྱེ་བོ་མང་པོ་ཅིག་ཡོང་དུས་དེ་ཚོ་མི་ཤེས་པ་རྣམས་ཀྱིས་དེ་ད་རྒྱལ་པོ་གིས་མུ་སྟེགས་པ་དང་དེ་ཚོ་ལ་ཡ་ཕྱག་མཆོད་འབུལ་བྱས་པའི་རྐྱེན་གྱིས་དེ་ནས། མི་ཤེས་པའི་དབང་མི་ཤེས་པའི་གི་ད་ག་རེ་ཟེར་བ་རེད། གནས་སྟངས་དཔྱོད་མི་ཤེས་པ་རྣམས་ཀྱིས་དེ་ཡང་མུ་སྟེགས་པ་དང་དེ་ཚོ་ལ་དགའ་པོ་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད། ཡང་མུ་སྟེགས་པའི་ཆོས་ལ་ཕར་འཇུག་འགྲོ་ཡ་དེ་འདྲ་ཡོང་གི་རེད། གང་ཡིན་ཟེར་ན་ཁོ་དཔེ་ལེན་གྱི་ཡོད་རེད་བ། མི་ཤེས་པའི་དབང་གིས་གནས་སྟངས་མ་ཤེས་པའི་མི་ཤེས་མཁན་དེ་ཚོ་གིས་དེ་ནས་ཡང་འོ་རྒྱལ་པོ་ཆེན་པོ་གིས་འདི་ལ་ཕྱག་མཆོད་འབུལ་བྱས་སོང་། ད་ཕྱག་མཆོད་འབུལ་བྱེད་སའི་ཡུལ་ཆགས་ཤག་བསམ། ད་དེ་ཚོ་ལ་ཕར་ཨང་དགའ་པོ་བྱེད་ཡ་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་རྒྱལ་པོ་གིས་མུ་སྟེགས་པ་ལ་སོགས་པ་དེ་ཚོ་ལ་ཡང་ཕྱག་མཆོད་འབུལ་བྱེད་ཡ་དེ་སྤང་དགོས་ཀྱི་རེད། དེ་ཁྱེད་རང་རྒྱལ་པོ་ཡིན་ཙང་ཁྱེད་རང་རྗེས་སུ་འཇུག་མཁན་འབངས་མི་སེར་དེ་ཚོ་ཡང་འོ་རྒྱལ་པོ་བྱེད་ཀྱི་འདུག་ང་ཚོ་བྱེད་ཆོག་གི་རེད་བསམ་བྱས་ནས་དེ་ནས་དེའི་ཕྱོགས་ལ་ཕར་འགྲོ་ཡ་ཉེན་ཁ་ཡོད་རེད། དེ་བྱེད་རྒྱུ་ཡོད་མ་རེད་གསུང་ཡ་དེ་བྱས། ད་དེ་གཞུག་གུ་དེ་ལ་ཡང་ཐུབ་དབང་གསུང་དང་དེ་བྱུང་བའི། གཞུང་རྣམས་བྲིས་དང་གླེགས་བམ་ནི། སྣག་ཚ་དག་དང་མྱུ་གུ་དག། སྔོན་དུ་འགྲོ་བ་སྦྱིན་པར་མཛོད། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དང་། དེ་ལས་བྱུང་བའི་གི་གཞུང་ཟེར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་ཡོང་གི་ཡོད་རེད། གསུང་རབ་དེ་དང་འབྲེལ་བའི་གི་དེ་ལ་ཡང་འགྲེལ་བ་སྐྱོན་བསྡད་ཡག་གི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣམས་ཀྱིས་བྱུང་བའི་གཞུང་དེ་ཚོ་བྲིས་དགོས་ཀྱི་ཡོད་རེད། རེད་བ། གླེགས་བམ་བྲིས་དཔེ་ཆ་བཟོ་དགོས་ཀྱི་ཡོད་རེད། དཔེ་ཆ་བཟོ་ཡ་ལ་ཡང་ད་དེ་ཤོག་གུ་དང་སྣག་ཚ་དང་དེ་ཚོ་སྤྲད་དགོས་ཀྱི་ཡོད། དང་པོ་དེ་སྤྲད། སྤྲད་ནས་དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་ཚོ་དེའི་ནང་བྲིས་ཤོག་ད་བྲིས་དགོས་ཀྱི་ཡ་དང་། དེ་ནས་དཔེ་ཆ་དཔེ་དེ་དཔེ་ཆ་གཅིག་ག་རེ་ཟེར་གསལ་བོ་མེད་པ་གསལ་བོ་བཟོ་ཡ། ད་དེའི་གི་གཞུང་དེ་ཚོ་བྱེད་ཡ་ལ་ཆེད་དུ་དང་པོ་དེ་ལ་ཡ། སྔོན་འགྲོ་དེ་ག་རེ་བྱེད་སྤྲད་དགོས་ལབ་ན་སྣག་ཚ་དང་སྨྱུ་གུ་དང་ད་ཤོག་གུ་དང་དེ་ཚོ་སྔོན་ལ་སྤྲད་དགོས་ཀྱི་རེད། དེ་ནས་དེ་ག་རེ་ཞིག་བྲིས་དགོས་རེད་ཟེར་ན་དེ་འདྲའི་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་རབ་བྲིས་ཡག་གི་ཆེད་དུ་ད་ཐང་གཅིག་ལ་བྲིས་ཡག་ཡོད་མ་རེད། ཐང་གཅིག་ལ་བྲིས་ཤིང་མེད་པ་ཡིན་དུས་ད་བྲིས་སའི་ཁང་པ་རྒྱག་དགོས་རེད། ཁང་པ་ཅིག་རྒྱབ་ཤོག་གསུང་ཡག་གི། ཡུལ་དེ་ཡི་གེའི་གྲྭ་ཁང་དུ། སློབ་དཔོན་འཚོལ་བའི་བྱ་བ་དག། ཞིང་བཙལ་བ་ཡི་ག་རེ་ཟེར་ཞིང་བཙལ་བ་ཡི་ངེས་པ་ནི། ཡེ་ཤེས་སྤེལ་བའི་སླད་དུ་མཛོད། ད་ཡིན་དུས་ག་ལ། ཡུལ་གང་དང་གང་ཡིན་ན་ཡང་ཡི་གེ་གི་གྲྭ་ཡི་གེ་བྲིས་ས་ཡིན་ནའི་འདྲ། ཡི་གེ་ཀློག་ས་ཡིན་ནའི་འདྲ། འོ་དེ་འདྲས་ཀྱི་ཁང་པ་ཞིག་རྒྱག་དགོས་རེད། ཡི་གེ་བྲིས་ས། ཡི་གེ་ཀློག་ས། དེ་འདྲས་ཅིག་གི་ད་ཡུལ་དང་ཡུལ་ལ་ཡང་ཁང་པ་ཡག་པོ་ཞིག་རྒྱག་དགོས་རེད། དེ་ནས་དེ་འདྲ་བའི་གི་ད་ཁང་པ་བརྒྱབ་པ་ཙམ་མ་ཟད་ཡི་གེ་ཀློག་ས་དང་ཡི་གེ་བྲིས་ས་ཁང་པ་བརྒྱབ་པ་མ་ཟད་ཡི་གེ་ཀློག་པ་པོ་ད་ཡི་གེ་བསླབ་མཁན་གྱི་སློབ་དཔོན་ལ་སོགས་པ་གཙོ་བོ་འཚོལ་དགོས་ཀྱི་རེད། སློབ་དཔོན་འཚོལ་ནས་རེད་བ། དེ་ནས་སློབ་དཔོན་འཚོལ་ནས་སློབ་དཔོན་དེ་ལ་ཡང་འཚོ་བའི་མཐུན་རྐྱེན་ང་ཚོ་ཡིན་ན་ད་ཡི་གེ་བསླབ་པའི་གི་གླ་གཅིག་གི་གླ་ཆ་འདྲ་པོ་དང་དུས་ཚོད་ཡང་ཚད་དང་ལྡན་པའི་སྒོ་ནས་སྤྲད་དགོས་ཀྱི་རེད། དུས་ཚོད་སྤྲད་པ་ཡིན་ན་དེ་ནས་རང་ཉིད་ལ་སྟོང་ཉིད་རྟོགས་པའི་བློ་ཟེར་ད་ཡེ་ཤེས་སྤེལ་བའི་ད་བློ་ཤེས་རབ་ཀྱི་ཡེ་ཤེས་སྤེལ་ཡག་གི་མཐུན་རྐྱེན་གཅིག་དུས་ཚོད་རེད་དོ། དུས་ཚོད་སྤྲད་པ་ཡིན་ན་རང་ཉིད་ལ་ཡང་ད་ཅིག་གི་མི་ཤེས་པའི་བློ་དེ་སེལ་བའི་ཡེ་ཤེས་དེ་དེ་ལ་བརྟེན་ནས་ཡེ་ཤེས་སྤེལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཚུལ་ཁྱེད་རང་གི་བློ་དེ་ཡེ་ཤེས་དེ་གོང་འཕེལ་དུ་འགྲོ་ཡག་གི་ཆེད་དུ་མཐུན་རྐྱེན་དུས་ཚོད་སྤྲད་པ་ཡིན་ན་མ་འོངས་པ་ལ་སོ་སོ་ཡང་ཡེ་ཤེས་ཡང་དག་པ་ཅིག་གནས་ལུགས་རྟོགས་པའི་ཤེས་རབ་དེ་ཡག་པོ་ཅིག་ཡོང་གི་རེད། དེ་འདྲ་ཡིན་ཚུལ་ད་ལྟ་ནས་དེ་འདྲས་ཀྱི་སློབ་སྦྱོང་སྤྲད་དགོས་ཀྱི་རེད། དེ་འདྲའི་གསུང་ཡ་ཅིག་རེད་དོ། དཔེར་ན་ང་ཚོ་འདི་དང་འབྲེལ་བ་ཡོད་རེད་རོ། སློབ་དཔོན་བཅོམ་ལྡན་འདས་ཀྱིས་ད་ཉན་སྲས་ཀྱི་ཐུ་བོ་ཟེར་གོ་རེད། ད་མཆོག་ཟུང་གི་ཤཱ་རིའི་བུ་ཡོད་རེད་བ། ཤཱ་རིའི་བུ་ཡིན་ན་ཡང་ཤེས་རབ་རྣོ་པོ་ཡོང་ཡ་དེ། ཤཱ་རིའི་བུ་དེ་ད་བཅོམ་ལྡན་འདས་ཀྱིས་ཉེ་གནས་ད་མཆོག་ཟུང་གཉིས་ཤཱ་རིའི་བུ་ཤེས་རབ་ཀྱི་མཆོག་དང་མོའུ་འགལ་བུ་རྫུ་འཕྲུལ་གྱི་མཆོག་གསུང་ཡ་དེ། ཤཱ་རིའི་བུ་ཤེས་རབ་ཀྱི་མཆོག་གསུང་ཡ་དེ་ཡང་སྔོན་མ་ཡིན་ན་ཤཱ་རིའི་བུ་སྐྱེ་བ་མང་པོ་ཞིག་སྔོན་ལ་ཡ། དགེ་སློང་ཚེམ་བུ་རྒྱག་མཁན་གཅིག་ལ་ཡང་ཁབ་ཕུལ་བའི་ལོ་རྒྱུས་འདུག་ཁབ་ཅིག་ཕུལ་བའི་ལོ་རྒྱུས། ཁབ་ཅིག་ཕུལ་བ་ལ་བརྟེན་ནས་ད་ལྟའི་བཅོམ་ལྡན་འདས་ཀྱི་སྐབས་ལ་ཡང་ཤཱ་རིའི་བུ་ཟེར་དེ་ཤེས་རབ་རྣོ་པོ་ཞེ་པོ་ཆགས་ཡ་དེ་ཁབ་དེ་ཕུལ་བའི་གི་ད་སྦྱིན་པ་བཏང་བའི་དགེ་རྩ་དེ་གི་འབྲས་བུ་རེད་གསུངས་འདུག་དཔེ་དེ་ནང་བཞིན་བྱས་ནས་ད་སོ་སོ་རྒྱུད་ལ་མི་ཤེས་པའི་བློ་སྤེལ་ཡག་གི་དང་མི་ཤེས་པའི་བློ་ཕར་བསལ་ནས་ཡེ་ཤེས་སྤེལ་ཡག་ཆེད་དུ་ག་རེ་བྱེད་དགོས་ལབ་ན་དེ་ནས་དེ་ཚོ། སངས་རྒྱས་ཀྱི་གསུང་རབ་དེ་ཚོ་ཡི་གེ་བྲིས་འཇུག་ཡག་དེ་དག་གི་ཡི་གེ་བྲིས་འཇུག་ཡག་གི་མཐུན་རྐྱེན་དེ་ཚོ་སྤྲད་ཡག་དེ་ནས་བྲི་ས་གི་ཁང་པ་སྤྲད་ཡག་ཡི་གེ་ཀློག་ས་གི་ཁང་པ་བཟོ་ཡག་དེ་ནས་ཡི་གེ་བསླབ་མཁན་གྱི་སློབ་དཔོན་ལ་སོགས་པ་བཙལ་ཡག་དེ་ལ་མཐུན་རྐྱེན་སྦྱར་ཡག་ལ་སོགས་པ་བྱས་པ་ཡིན་ན་ད་ཡེ་ཤེས་སྤེལ་གི་རེད། མི་ཤེས་པའི་བློ་སེལ་གི་རེད། འོ་དེ་འདྲས་བྱེད་ཤོག་འོ་དེ་བསླབ་བྱ་འདི་བར་དུ་ཡེ་ཤེས་སྤེལ་བའི་སླད་དུ་མཛོད། དེ་བར་དུ་ཤོག་གྲངས་བྱས་ན་559་བྱས། ཚིགས་བཅད་བྱས་ན་ལེའུ་གསུམ་པ། 39། འོ་དེ་བར་དུ་བྱའོ།